རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ཆ་ལག་ཡོངས་རྫོགས་པ་གསོལ་སྩལ་གནང་ཡོད་པ་དང་། ད་ཆ་མང་གཙོའི་ཆ་ལག་ཡོངས་རྫོགས་པ་དེ་རྒྱུན་འཛིན་བྱ་རྒྱུར་བཙན་བྱོལ་བོད་མི་ཚོ་ཐད་ཀར་འགན་འཁུར་ཡོད་པའི་གནས་སྟངས་དེའི་འོག་ལ་ཡང་བཙན་བྱོལ་བོད་མི་ཚོས་མང་གཙོའི་ཆ་ལག་ཡོངས་ཚང་བ་དེ་ཇི་ལྟར་རྒྱུན་འཛིན་བྱེད་དགོས་པའི་གནད་དོན་ཐོག་ལ་ཡང་ང་ཚོས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ད་རིང་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་རྒྱུན་དུ་བོད་མིའི་ཆབ་སྲིད་འཕེལ་རིམ་སྐོར་ལ་ཡང་དོན་གཉེར་གནང་མཁན་དང་། བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་གསར་འགྱུར་ཕྱོགས་བསྡུས་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་ནང་ལས་རྩོལ་བའི་ཉིན་མོ་དེར་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཁབ་ཀྱི་དཔལ་འབྱོར་བསྐྱར་གསོའི་འཆར་གཞི་ཞིག་ངོ་སྤྲོད་གནང་འཆར་ཡོད་པའི་སྐོར་གསུངས་ཡོད་པའི་སྐོར་དང་། རྒྱ་གར་གྱི་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་ཕུལ་ཡོད་པའི་སྐོར་དང་། ཨ་མི་རི་ཀའི་ཐོག་ལ་9་པའི་11་གི་ཉིན་མོ་འཇིགས་སྐུལ་བས་གཏོར་རྒོལ་བྱས་ཏེ་ལོ་ངོ་10་འཁོར་བའི་ལོ་རྒྱུས་ལ་བསྐྱར་ཞིབ་དང་། དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ལས་རྩོལ་བའི་དུས་ཆེན་གྱི་ཉིན་མོ་སྲུང་བརྩིའི་གསུང་བཤད་དེའི་ནང་ལ། རྒྱལ་ཁབ་ཀྱི་དཔལ་འབྱོར་བསྐྱར་གསོ་སྐུལ་འདེད་བྱེད་རྒྱུར་གཞི་རྒྱ་ཆེ་བའི་ལས་རིམ་འཆར་གཞི་ཞིག་གི་འོག་ལ། ཨ་མི་རི་ཀའི་མི་མང་རྣམས་འཚོ་རྟེན་ལས་ཀའི་གོ་སྐབས་གསར་སྐྲུན་བྱེད་རྒྱུར་དམིགས་པའི་ལས་དོན་འདིའི་ཐོག་ལ། ཕྱོགས་འགལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཀྱང་ངེས་པར་དུ་མཐུན་འགྱུར་རོགས་རམ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་མི་རིགས་ནག་པོའི་གླུ་མ་སྐད་གྲགས་ཅན་ཨེ་རི་ཐ་ཧྥ་རེང་ལིན་གྱིས་གླུ་གཞས་འཁྲབ་སྟོན་འདིའི་ཐོག་ནས་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་མི་ཤི་གན་མངའ་སྡེའི་གྲོང་ཁྱེར་ཌི་ཊོ་རོའིཊ་ཀྱི་ནང་ལ་རླངས་འཁོར་བཟོ་གྲྭའི་ལས་རྩོལ་བ་མི་གྲངས་13000་ལྷག་ཙམ་ཞིག་ལ་གསུང་བཤད་དེ་གནང་ཡོད་པ་རེད། So that's what we're fighting for, Michigan. We're fighting for good jobs with good wages. ང་ཚོས་གླ་ཕོགས་ཆེ་བའི་ལས་ཀའི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད། ང་ཚོས་མི་མང་གི་འཕྲོད་བསྟེན་ལྟ་སྐྱོང་འགན་སྲུང་དང་རྒན་ཡོལ་ཐོབ་ཐང་གི་དོན་དུ་འཐབ་རྩོད་བྱེད་ཀྱི་ཡོད། ཨ་མི་རི་ཀའི་བདེ་སྐྱིད་ཀྱི་དམིགས་ཡུལ་འདི་ཚང་མར་གོ་སྐབས་འདྲ་མཉམ་ཡོང་བའི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད། That's what we're doing to restore middle class security and rebuild this economy the American way. མི་ཤི་གན་མངའ་སྡེ་འདི་ནི་འཛམ་གླིང་གི་ནང་ལ་རླངས་འཁོར་གྱི་བཟོ་གྲྭ་ཆེ་ཤོས་ཀྱི་གྲོང་ཁྱེར་ཡོད་ས་དེ་ཡིན་ཀྱང་། བར་ལམ་དཔལ་འབྱོར་ཉམས་རྒུད་སོགས་ལ་བརྟེན་ནས་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ་པའི་མཇུག་འབྲས་སུ། ལས་རྩོལ་བ་བརྒྱ་ཕྲག་མང་པོ་ཞིག་ལས་ཀ་ཤོར་ཡོད་པ་རེད། On Thursday, we're gonna lay out. དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་རྒྱལ་ཡོངས་ཀྱི་ནང་ལ་རྨང་གཞིའི་འཛུགས་སྐྲུན་ལས་གཞི་དེ་དག་རྒྱ་སྐྱེད་བྱས་ཏེ། ལས་རྩོལ་བ་མི་མང་ཚོ་ལ་ལས་ཀའི་གོ་སྐབས་གསར་སྐྲུན་བྱས་ཚེ། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་མ་འོངས་མདུན་ལམ་དེ་ཇེ་བཟང་དུ་གཏོང་ཐུབ་ཀྱི་རེད་ཅེས་གསུངས་པ་དང་ཆབས་ཅིག་འཆར་གཞི་དེ་དོན་འཁྱོལ་ཡོང་རྒྱུར་ཁ་གཏད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཀྱང་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སང་ཉིན་རེས་གཟའ་ཕུར་བུའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་སྟེ། ཁོང་གི་དཔལ་འབྱོར་བསྐྱར་གསོའི་འཆར་གཞི་དེ་ངོ་སྤྲོད་གནང་འཆར་ཡོད་པ་རེད། འོན་ཀྱང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་འགྲན་རྩོད་གནང་མཁན་རིག་ཕེ་ཏི་ཐེ་བའི་ཁ་གཏད་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་གྱི་འཆར་གཞི་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་ལས་རྩོལ་བའི་ཉིན་མོ་འདི་ནི་1800་ཙམ་ནས་བཟུང་ཨ་མི་རི་ཀའི་ལས་རྩོལ་མི་མང་གིས་རྒྱལ་ཁབ་ཀྱི་ཡར་རྒྱས་འཛུགས་སྐྲུན་དང་བདེ་སྐྱིད་ཀྱི་དོན་དུ་བློས་གཏོང་དང་ལེགས་སྐྱེས་ཕུལ་བ་འདིའི་ཐོག་ལ་བསམ་ཞིབ་དང་དགའ་སྟོན་གྱི་ཚུལ་དུ་རྒྱལ་ཡོངས་གུང་གསེང་གི་ཉིན་མོར་སྲུང་བརྩི་ཞུ་གི་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་རྒྱལ་ཡོངས་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ཞིག་གི་ནང་བོད་ཀྱི་རིག་གནས་སློབ་གཉེར་སྡེ་ཚན་ཞིག་དབུ་འབྱེད་གནང་བ་དང་འབྲེལ། སློབ་ཕྲུག་ཚོ་ལ་ཤེས་རིག་ནི་ལག་ཆ་ལྟ་བུ་ཞིག་ཡིན་པ་དེ་སྤྱི་ཚོགས་ཀྱི་བདེ་དོན་གྱི་ཆེད་དུ་བེད་སྤྱོད་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ཨིན་དི་ར་གྷན་དྷི་རྒྱལ་ཡོངས་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོས་ཇི་ལྟར་གདན་ཞུ་ལྟར། ཕྱི་ཟླ་9་པའི་ཚེས་5་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་སློབ་གྲྭ་དེར་ཞབས་སོར་འཁོད་དེ། གཙུག་ལག་ཁང་གི་སློབ་གྲྭའི་དབུ་འཛིན་དང་དགེ་རྒན་དེ་བཞིན་སློབ་མ་བཅས་ཀྱིས་ཕེབས་བསུ་ཞུས་གནང་ཡོད་པ་རེད། ད་རེས་ཨིན་དི་ར་གྷན་དྷི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་འདི་ནས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོར་ཤེས་ཡོན་གྱི་ལག་འཁྱེར་གནང་རྒྱུའི་མཛད་སྒོ་ཐེངས་24་པ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཞི་བདེའི་སླད་མཛད་འཕྲིན་ཁག་ལ་ཆེ་བསྟོད་ཀྱི་ཚུལ་དུ་རིག་གནས་མཁས་དབང་གི་ཕྱག་འཁྱེར་ཞིག་ཕུལ་གནང་ཡོད་པ་རེད། གཙུག་ལག་སློབ་གྲྭ་འདི་ནས་ཨེ་དེར་དེ་ང་ཡང་འདུག་གཟེངས་བསྟོད་གནང་བ་དེ་གཟེངས་བསྟོད་ཀྱི་ག་ཚོད་ཕུལ་ཅིག་གང་ལྟར་ཕྱག་འཁྱེར་དེ་འདྲ་ཞིག་གནང་བ་དེ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། གཙུག་ལག་སློབ་གྲྭ་ཆེན་མོ་འདིའི་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་མ་ཚོར་སློབ་ཐོན་གྱི་ལག་འཁྱེར་གནང་བ་དང་། ཤེས་ཡོན་སློབ་གཉེར་བྱས་པ་བརྒྱུད་ནས་སྤྱི་ཚོགས་ཀྱི་བདེ་སྐྱིད་ལ་ལེགས་སྐྱེས་འབུལ་དགོས་པའི་བཀའ་སློབ་ཡང་གནང་ཡོད་པ་རེད། Education which you got is like instrument. ཤེས་ཡོན་སློབ་སྦྱོང་ནི་ལག་ཆ་ལྟ་བུ་ཡིན་པས། ལག་ཆ་དེ་བཟང་ཕྱོགས་སམ་ཡང་ན་ངན་ཕྱོགས་སུ་བེད་སྤྱོད་བྱེད་མིན་འདི་ནི་རང་ཉིད་ལ་རག་ལུས་ཡོད། བཟང་ཕྱོགས་སུ་བེད་སྤྱོད་བྱེད་རྒྱུར་ཆོས་ལུགས་ལ་དད་པ་ཡིད་ཆེས་ཡོད་མེད་ལ་མ་ལྟོས་པར། དྲང་བདེན་དང་ནང་སེམས་ཀྱི་སྙིང་སྟོབས་ཡོད་པ་དེ་ནི་མིའི་ཡ་རབས་བཟང་སྤྱོད་ཀྱི་རྩ་བ་དེ་ཡིན་པས། རང་རྒྱུད་དུ་འཇགས་པའི་ཐོག་ནས་རང་ཉིད་སྒེར་དང་ཁྱིམ་ཚང་། སྤྱི་ཚོགས། མཐའ་མ་འཛམ་གླིང་ཡོངས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལ་བོད་ཀྱི་རིག་གནས་སློབ་གཉེར་གྱི་སྡེ་ཚན་ཞིག་ཀྱང་དབུ་འབྱེད་གནང་སྟེ། སློབ་གཉེར་ཁང་འདི་མ་འོངས་པར་བོད་ཀྱི་རིག་གནས་སློབ་གཉེར་གྱི་སོན་རྩ་ལྟ་བུ་ཞིག་ཏུ་འགྱུར་བའི་རེ་བ་ཡོད་ཅེས་གསུངས་པ་དང་འབྲེལ། འདིར་སློབ་གཉེར་བྱེད་རྒྱུའི་བོད་ཀྱི་རིག་གནས་ཀྱི་སྲོལ་རྒྱུན་འདིའི་འབྱུང་ཁུངས་ནི་རྒྱ་གར་ཡིན་པས། བོད་དང་རྒྱ་གར་ནི་དགེ་སློབ་ཀྱི་འབྲེལ་བའི་ལོ་རྒྱུས་དམ་ཟབ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱལ་ས་ལྡི་ལིའི་ནང་ལ་མཛད་རིམ་ཁག་གྲུབ་པའི་རྗེས་སུ་ཁེ་ན་ཌ་དང་། དེ་ནས་ལྷོ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ཨར་ཇེན་ཊི་ན་དང་མེག་སི་ཀོ་དང་བྷ་ར་ཟིལ་བཅས་ཀྱི་ནང་ལ་མཛད་འཕྲིན་རྒྱ་ཆེའི་སླད་ལ་ཕེབས་ཐོན་གནང་གི་ཡོད་པ་རེད། 2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེན་དེའི་འོག་ལ་མི་གྲངས་སྟོང་ཕྲག་གསུམ་ལྷག་ཙམ་ཞིག་རྐྱེན་ལམ་དུ་ཕྱིན་པའི་དོན་རྐྱེན་འདིའི་རྗེས་སུ་ཨ་མི་རི་ཀས་དམག་འཁྲུག་ཆེན་པོ་གཉིས་ཀྱི་ནང་ལ་མཉམ་ཞུགས་བྱེད་དགོས་བྱུང་སྟེ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ལོ་རྒྱུས་ཀྱི་ཁ་ཕྱོགས་དེར་ཡང་འགྱུར་ལྡོག་ཆེན་པོ་ཞིག་བྱུང་ཡོད་པ་དང་ཆབས་ཅིག་ཨ་མི་རི་ཀའི་སྲིད་དོན་དང་དཔལ་འབྱོར། སྤྱི་ཚོགས་སྒྲིག་འཛུགས་བཅས་ཀྱི་ཐོག་ལ་ཡང་དོན་རྐྱེན་དེའི་མཇུག་འབྲས་ཀྱི་ཤུགས་རྐྱེན་ད་ལྟ་ཡང་འབྱུང་བཞིན་པ་མ་ཟད། མི་ཚོས་བསྐྱར་ཞིབ་ཀྱང་མུ་མཐུད་བྱེད་ཀྱི་ཡོད་པ་རེད། དེར་བརྟེན་9པའི་11གི་དོན་རྐྱེན་དེ་དུས་དྲན་ཐེངས་10པའི་སྔ་ནུབ་འདིར་གནས་ཚུལ་དེའི་བྱུང་རིམ་ཁག་ལ་དྲན་གསོ་དང་བསྐྱར་ཞིབ་བྱས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ད་ལྟ་གོང་དུ་གཟིགས་པའི་གནས་ཚུལ་འདི་དག་ནི་ཨ་མི་རི་ཀའི་རྒྱ་ཆེ་མི་མང་དང་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་མང་པོའི་སེམས་ཀྱི་ནང་ལ་དྲན་གསོའི་གནས་ཚུལ་བརྗེད་ཐབས་མེད་པ་ཞིག་ཡིན་པ་ནི་གདོན་མི་ཟའོ། དེ་ཡང་2001གི་ཕྱི་ཟླ་9པའི་ཚེས་11གི་ཉིན་མོ་ཨ་མི་རི་ཀའི་ཤར་ཕྱོགས་མངའ་ཁུལ་འདིའི་ནང་ལ་ཡང་ནམ་མཁའ་གཡའ་དག་ཅིང་ཉི་འོད་ཆེ་བའི་ཉི་མ་དེར། མི་རྣམས་རྒྱུན་ལྡན་ལས་ཀར་འགྲོ་བཞིན་པའི་སྐབས་དེར་སྔ་དྲོ་ཆུ་ཚོད་8དང་སྐར་མ་47ཙམ་གྱི་ཐོག་གློ་བུར་དུ་འགྲུལ་སྐྱེལ་གནམ་གྲུ་ཞིག་གྲོང་ཁྱེར་ནིའུ་ཡོག་གི་འཛམ་གླིང་ཚོང་ལས་བསྟི་གནས་ཁང་ཆེན་གྱི་ཐོག་ལ་བརྡབ་སྐྱོན་གྱི་གནས་ཚུལ་དང་པོ་དེ་བྱུང་ཡོད་པ་རེད། གནས་ཚུལ་དེ་མིག་མཐོང་བྱུང་བ་ཚོ་འཇིགས་སྐྲག་དངངས་འཚབ་ཀྱི་ནང་ལ་གནས་པའི་སྐབས། ཆུ་ཚོད་9པ་ཙམ་དུ་གནམ་གྲུ་གཉིས་པ་ཞིག་གིས་འཛམ་གླིང་ཚོང་ལས་བསྟི་གནས་ཁང་ཆེན་གཉིས་པ་དེར་བརྡབ་སྐྱོན་གྱི་གནས་ཚུལ་དེ་བྱུང་མ་ཐག་མི་སྟོང་ཕྲག་འགའ་ཞིག་ཡོད་པ་དེ་དག་སྲོག་སྐྱོབ་བྱེད་རྒྱུར་ཛ་དྲག་གི་ལས་དོན་འགོ་འཛུགས་བྱས་ཡོད་ཀྱང་། ཁང་ཆེན་དེ་གཉིས་རིམ་བཞིན་རྡིབ་སྐྱོན་བྱུང་བའི་རྗེས་སུ། ཉེན་སྐྱོབ་ལས་མི་ཐེ་བའི་མི་མང་སྟོང་ཕྲག་གསུམ་མིན་ཙམ་ཞིག་རྐྱེན་ལམ་དུ་ཕྱིན་ཡོད་པ་རེད། གནས་ཚུལ་དེ་དག་བྱུང་བཞིན་པའི་སྐབས་དེར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུཤ་ལྷོ་ཕྱོགས་མངའ་སྡེ་ཕ་ལོ་རི་ཌའི་ནང་ལ་སློབ་གྲྭ་ཞིག་གི་ནང་གཟིགས་སྐོར་ཕེབས་ཏེ་སློབ་ཕྲུག་ཚོར་མཇལ་འཛོམས་གནང་བཞིན་པའི་སྐབས་དེར། སྲིད་འཛིན་ཕོ་བྲང་གི་ལས་བྱེད་ཞིག་གིས་གནས་ཚུལ་དེ་སྙན་སེང་ཞུས་ཡོད་པ་རེད། དེ་ནས་སྲིད་འཛིན་བུཤ་གིས་འཕྲལ་དུ་གནས་ཚུལ་འདིའི་སྐོར་ལ་རྒྱལ་ཡོངས་གསུང་བཤད་ཐོག་མ་དེ་གནང་ཡོད་པ་རེད། Today we've had a national tragedy. དེ་རིང་ང་ཚོའི་རྒྱལ་ཁབ་ཀྱི་ཐོག་ལ་རྐྱེན་ངན་གོད་ཆག་ཞིག་བྱུང་ཡོད། རྒྱལ་ཁབ་འདིའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་འོག་ལ་གནམ་གྲུ་གཉིས་འཛམ་གླིང་ཚོང་ལས་བསྟི་གནས་ཁང་ཆེན་གཉིས་ཀྱི་ཐོག་ལ་བརྡབ་སྐྱོན་བྱུང་འདུག་ང་ཚོས་གནས་ཚུལ་འདིའི་ཐོག་ལ་དྲི་ཞིབ་མཐིལ་ཕྱིན་པ་ཞིག་བྱས་ཏེ། དྲག་འཐབ་ཀྱི་བྱ་སྤྱོད་དེ་བྱེད་མཁན་དེ་འཚོལ་ཐབས་བྱེད་ཀྱི་ཡིན། To hunt down and to find those folks who committed this act. ཨ་མི་རི་ཀའི་མི་མང་རྣམས་མྱ་ངན་སེམས་སྡུག་བྱེད་བཞིན་པའི་སྐབས་འདིར། ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་གྱིས་བརྙན་པར་འགྲེམས་སྤེལ་བྱས་པའི་ནང་ལ། ད་རེས་གཏོར་རྒོལ་བྱེད་མཁན་དེ་དག་ལ་བསྔགས་བརྗོད་བྱས་ཡོད་པ་རེད། དེ་ནས་2001གི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཨ་མི་རི་ཀ་དང་དབྱིན་ཡུལ་གཙོ་བོར་གྱུར་པའི་རྒྱལ་སྤྱིའི་ཡུལ་ཁག་མཐུན་ཚོགས་ཀྱི་སྣེ་ཁྲིད་ཀྱི་འོག་ལ། ཨོ་ས་མ་བིན་ལ་ཏན་དང་ཁོ་པའི་རྗེས་འབྲང་དྲག་འཐབ་པ་དེ་དག་གབ་སྡོད་བྱེད་ཡུལ་ཨབ་གྷ་ནི་སི་ཐན་ཡུལ་གྱི་ཐོག་ལ་དྲག་པོའི་དམག་རྒོལ་བྱས་པ་དང་། དེ་ནས་2003གྱི་ལོ་ལ་ཨ་མི་རི་ཀས་ཨི་རག་གི་ཐོག་ལ་དམག་འཐབ་བྱས་པ་ནས་བཟུང་། ཨ་མི་རི་ཀའི་ཕྱི་སྲིད་ཀྱི་ཁ་ཕྱོགས་བསྒྱུར་ཏེ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དྲག་འཐབ་འཇིགས་སྐུལ་རིང་ལུགས་པར་ཁ་གཏད་དམག་འཐབ་ཞིག་འགོ་འཛུགས་གནང་ཡོད་པ་རེད། 9པའི་11གི་རྗེས་སུ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཨོ་ས་མ་བིན་ལ་ཏན་འཛིན་བཟུང་ངམ། ཡང་ན་དམར་གསོད་གཏོང་རྒྱུ་དང་། དེ་བཞིན་དྲག་འཐབ་འཇིགས་སྐུལ་བར་ཁ་གཏད་དམག་འཐབ་འདིའི་ནང་ལ་མི་མང་སྟོང་ཕྲག་མང་པོ་ཞིག་ཚེ་སྲོག་ཤོར་ཡོད་ཀྱང་། ལོ་ངོ་10མིན་ཙམ་སོང་བའི་རྗེས་སུ་འདི་ལོའི་ཕྱི་ཟླ་5པའི་ནང་ལ་ཨ་མི་རི་ཀའི་དྲག་པོའི་དམིགས་བསལ་དཔུང་སྡེ་ཞིག་པ་ཀི་སི་ཐན་གྱི་གྲོང་ཁྱེར་ཨེ་བོ་ཊ་བཱད་ཀྱི་ནང་ལ། འཇིགས་སྐུལ་བའི་འགོ་ཁྲིད་ཨོ་ས་མ་བིན་ལ་ཏན་གསོན་པོར་རྙེད་སོན་བྱུང་སྟེ་དམར་གསོད་བཏང་བའི་རྗེས་སུ། ལོ་ངོ་བཅུ་ཕྲག་གཅིག་ཙམ་སོང་བའི་ཨ་མི་རི་ཀའི་དྲག་འཐབ་འཇིགས་སྐུལ་བར་ཁ་གཏད་དམག་འཐབ་དེར་མཇུག་སྡོམ་ཐག་གཅོད་ཀྱི་རྒྱལ་ཁ་ལྟ་བུ་ཞིག་བྱུང་ཡོད་པ་རེད། So the bottom line is this: our strategy is working, and there is no greater evidence of that than justice finally being delivered to Osama bin Laden. མཐའ་མ་ང་ཚོའི་ཐབས་ཇུས་དེ་ལམ་ལྷོང་ཕྱིན་པའི་དཔང་རྟགས་སུ་ཨོ་ས་མ་བིན་ལ་ཏན་གྱི་ཐོག་ལ་དྲང་པོའི་ཐག་གཅོད་ཅིག་བྱས་ཡོད། ཡིན་ན་ཡང་འཐབ་རྩོད་དེ་མུ་མཐུད་ནས་དཀའ་ཚེགས་ཅན་ཞིག་ཡིན་པ་དེ་ཚང་མས་ཤེས་ཚོར་དགོས་ངེས་རེད། You know that. ད་ མཐའ་དོན་དུ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀའི་ཐོག་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེན་ཞིག་བྱུང་སྟེ་ལོ་ངོ་10་འཁོར་བའི་དུས་དྲན་གྱི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་སྲིད་གཞུང་གིས་ཕྱི་འབྲེལ་སྲིད་ཇུས་བརྒྱུད་ནས་ཨི་སི་ལམ་ཆོས་ལུགས་ཀྱི་ཁ་ཆེའི་རྒྱལ་ཁབ་དེ་དག་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་རྩ་འཛིན་རིན་ཐང་གི་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུར་མི་མང་གི་བློ་སེམས་འགུག་ཐབས་ཀྱི་ཐབས་ཇུས་དེ་དང་མཉམ་དུ། ཨལ་ཁ་ད་དང་དེའི་རྗེས་འབྲང་དཔུང་ཚོགས་དེ་དག་རྩ་མེད་མཐར་སྐྲོད་གཏོང་རྒྱུར། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དམག་དཔུང་ཇེ་ཆེར་གཏོང་རྒྱུའི་ཞི་དྲག་ཟུང་འབྲེལ་གྱི་སྲིད་ཇུས་ཤིག་བརྒྱུད་ནས། འཛམ་གླིང་གི་ནང་ལ་དྲག་འཐབ་འཇིགས་སྐུལ་བར་ཁ་གཏད་དམག་འཐབ་དེའི་དུས་རིམ་རྣམ་པ་གསར་པ་ཞིག་གི་ནང་ལ་སྣེ་ཁྲིད་གནང་བཞིན་པ་རེད། ལི་པི་ཡའི་འགོ་ཁྲིད་ཟུར་པ་མོ་ཨ་མར་གྷ་དྷ་ཕི་ད་ལྟ་ཡང་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། ཁོ་པའི་རྟེན་གཞི་མཐའ་མ་བྷ་ནི་ཝེ་ལིད་ཀྱི་ནང་ལ་མི་སྡེའི་འགོ་དཔོན་རྒན་གྲས་ཚོས་གྷ་དྷ་ཕིའི་ཕྱོགས་ཞེན་དཔུང་ཚོགས་རྣམས་ཀྱིས་གོ་ལག་རྩིས་སྤྲོད་བྱས་ཏེ་མགོ་སྒུར་ཞུ་རྒྱུར་གྲོས་མོལ་མུ་མཐུད་གནང་བཞིན་པ་རེད། ལི་པི་ཡའི་གྱེན་ལོག་དམག་དཔུང་གི་འཐབ་འཛིང་པ་ཚོས་མོ་ཨ་མར་གྷ་དྷ་ཕི་གི་ཕྱོགས་གཏོགས་ནས་དྲག་རྒོལ་བྱེད་སྲིད་པར་དོགས་ཟོན་མི་བཟང་ངང་གནས་བཞིན་དུ། མེ་ཌི་ཊེ་རེ་ནི་ཡན་རྒྱ་མཚོའི་མཚོ་ཁ་ས་ཁུལ་དེ་དག་གི་ཐོག་ལ་ལྟ་སྲུང་ནན་ཟབ་བྱེད་བཞིན་པ་རེད། ལི་པི་ཡའི་གྱེན་ལོག་དཔུང་དམག་གིས་ད་ཆ་རྒྱལ་ས་ཁྲི་པོ་ལི་ཐེ་བའི་ཡུལ་དེའི་ས་ཁུལ་ཕལ་ཆེ་བ་དབང་འཛིན་བྱས་ཟིན་པ་མ་ཟད། བར་བརྒལ་སྲིད་གཞུང་གསར་པ་ཞིག་ཀྱང་གསར་འཛུགས་བྱས་ཟིན་ཡོད་པ་རེད། འོན་ཀྱང་ཡུལ་འདིའི་ཐོག་ལ་མི་ལོ་42་ཀྱི་རིང་ལ་དབང་བསྒྱུར་བྱེད་མཁན་འགོ་ཁྲིད་མོ་ཨ་མར་གྷ་དྷ་ཕི་འཛིན་བཟུང་མ་བྱས་བར་དུ། གྱེན་ལོག་དཔུང་དམག་གིས་ཁོང་ཚོར་རྒྱལ་ཁ་ཆ་ཚང་ཞིག་ཐོབ་ཡོད་པའི་གསལ་བསྒྲགས་བྱེད་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། གྷ་དྷ་ཕི་ཡི་རྟེན་གཞི་ས་ཁུལ་མཐའ་མ་སེར་ཏེ་དང་བྷ་ནི་ཝ་ལིད་ས་གནས་གཉིས་ཀྱི་ནང་ལ། གྷ་དྷ་ཕི་དང་ཁོ་པའི་ནང་མི་འགའ་ཞིག་གབ་སྡོད་བྱེད་ཀྱི་ཡོད་སྲིད་པའི་བློ་དོགས་བྱེད་ཀྱི་ཡོད་པ་དང་། དུས་མཉམ་དུ་བྷ་ནི་ཝ་ལིད་ས་ཁུལ་གྱི་མི་སྡེ་འགོ་དཔོན་ཚོས་གྷ་དྷ་ཕི་ལ་མུ་མཐུད་ཕྱོགས་ཞེན་པ་དེ་དག་གིས་གོ་ལག་རྩིས་སྤྲོད་བྱས་ཏེ་གྱེན་ལོག་པར་མགོ་སྒུར་ཞུ་རྒྱུར་ཕྱོགས་གཉིས་ཕན་ཚུན་གྲོས་མོལ་བྱེད་བཞིན་པ་རེད། གྷ་དྷ་ཕི་ད་ལྟ་ཡང་གར་སོང་ཆ་མེད་དུ་གནས་མུས་ཡིན་ཀྱང་། ཉེ་ཆར་གྱེན་ལོག་པའི་དམག་དཔུང་གིས་རྒྱལ་ས་ཁྲི་པོ་ལིའི་ཐོག་ལ་དྲག་རྒོལ་བྱས་ཏེ་དབང་འཛིན་བྱས་པའི་རྗེས་སུ། གྷ་དྷ་ཕིའི་གྲོང་ཁྱེར་བྷ་ནི་ཝ་ལིད་འདིའི་ནང་ལ་བྲོས་བྱོལ་དུ་ཕྱིན་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གྱེན་ལོག་པའི་དམག་དཔུང་གིས་གྲོང་ཁྱེར་སིར་དང་དེ་མིན་གྱི་ཁོ་པའི་ཕྱོགས་གཏོགས་ས་ཁུལ་གཞན་ཁག་གི་ནང་ལ་མི་མང་ཚོར་རེས་གཟའ་སྤེན་པའི་བར་དུ་མགོ་སྒུར་ཞུ་རྒྱུའི་དུས་བཀག་དེ་ཕར་འགྱངས་བྱས་ཏེ། མི་སྡེ་ཤོག་ཁག་ནང་ཁུལ་གྱི་དབར་ལ་འཐབ་འཛིང་དྲག་པོ་མི་ཡོང་བའི་སྔོན་འགོག་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་གྱེན་ལོག་པའི་དམག་དཔུང་གིས་གྷ་དྷ་ཕིའི་རྟེན་གཞིའི་ས་གནས་ལྷག་འཕྲོས་དེ་དག་མཐའ་བསྐོར་ཏེ། གལ་སྲིད་ཞི་འགྲིག་གྲོས་མོལ་དེ་དག་ལམ་ལྷོང་མ་བྱུང་ཚེ། དྲག་རྒོལ་མཐའ་མ་ཞིག་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཡང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་སྔོན་ལ། རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་བྱང་ཀོ་རི་ཡའི་རྒྱལ་ས་ཕེང་ཡང་གི་ནུབ་བྱང་དུ་ཡོད་པའི་གནའ་བོའི་ནང་པའི་དགོན་ཆེན་ཕོ་ཡོན་དུ། ད་རེས་ཐོག་མར་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་དགེ་འདུན་པ་རྣམས་མཉམ་འཛོམས་ཀྱི་ཐོག་ལ། དགོན་པ་འདིའི་ནང་ལ་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་གྱི་ཤིང་པར་ཁྲི་8་ལྷག་ཙམ་ཞིག་པར་བརྐོས་བྱས་ནས། མི་ལོ་1000་འཁོར་བའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུས་ཡོད་པ་རེད། པོ་ཡོན་དགོན་པ་འདིའི་ནང་ཡོད་པའི་སངས་རྒྱས་ཀྱི་གསུང་རབ་དཔེ་ཆ་དེ་དག་ནི་ཧ་ཅང་རྙིང་པ་དང་ཕྱོགས་ཡོངས་ཆ་ཚང་བ་ཞིག་ཡིན་པ་མ་ཟད། ཀོ་རི་ཡ་ལྷོ་བྱང་གཉིས་ཀའི་ནང་པ་ཚོས་གསུང་རབ་དཔེ་ཆ་དེ་དག་ནི་ཐུན་མོང་གི་རྩ་ཆེའི་ཁྱད་ནོར་ཞིག་ཏུ་དད་གུས་བྱེད་ཀྱི་ཡོད་པ་རེད། སྔ་ལོ་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་དབར་ལ་མཚོ་ཐོག་འཐབ་འཁྲུག་གི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་འཐབ་རྩོད་ཇེ་སྡུག་ཏུ་ཕྱིན་ཡོད་ཀྱང་། ད་རེས་ཆོས་ཕྱོགས་ཀྱི་འབྲེལ་ལམ་འདིའི་བརྒྱུད་ནས་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་དབར་ལ་འབྲེལ་ལམ་ཇེ་བཟང་དུ་འགྲོ་སྲིད་པའི་ལམ་ཕྱོགས་ཤིག་སྒོ་ཕྱེ་བའི་རེ་བ་བྱེད་ཀྱི་ཡོད་པ་རེད། ཡང་ཧོང་ཀོང་གི་ནང་ལ་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཉེ་ཆར་རྒྱ་ནག་གི་སྲིད་བློན་གཞོན་པ་ལི་ཁེ་ཆིང་ལྟ་སྐོར་དུ་འབྱོར་བའི་སྐབས་དེར། བདེ་འཇགས་སྲུང་བྱ་དང་གསར་འགོད་པའི་ཐོག་ལ་དམ་དྲག་བྱེད་ཚུལ་འདི་དག་ལ་ངོ་རྒོལ་བྱས་ཏེ། ཧོང་ཀོང་གི་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་འགོ་འཛིན་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་རེས་རྒྱ་ནག་གི་སྲིད་བློན་གཞོན་པའི་ལྟ་སྐོར་འདི་ནི་ཕྱོགས་གཉིས་ཀྱི་དབར་ལ་མཛའ་འབྲེལ་ཇེ་བཟང་དུ་གཏོང་རྒྱུར་དམིགས་པ་ཞིག་ཡིན་ཀྱང་། ཧོང་ཀོང་མི་མང་གི་གཏམ་བརྗོད་རང་དབང་དང་གསར་འགོད་རང་དབང་གི་ཐོག་ལ་རིམ་པས་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་བློ་འཚབ་ཀྱི་འོག་ཁོང་ཁྲོའི་ངོ་རྒོལ་གྱི་རྒྱུ་རྐྱེན་ཞིག་ཆགས་ཡོད་པ་རེད། ཧོང་ཀོང་གི་གསར་འགོད་པའི་མཐུན་ཚོགས་ཀྱི་གཙོ་འཛིན་ཡིན་ཏེང་གིས། Well, the media arrangement during Vice Premier Li Keqiang's visiting Hong Kong is totally unacceptable. ད་རེས་རྒྱ་ནག་གི་འགོ་ཁྲིད་ཀྱི་ལྟ་སྐོར་འདིའི་དུས་རིང་ལ་གསར་འགོད་པའི་ཐོག་ལ་སྟངས་འཛིན་བྱེད་ཕྱོགས་དེ་ནི་ངོས་ལེན་བྱ་ཐབས་མེད་པ་ཞིག་ཡིན་པ་དང་། རྒྱ་ནག་པེ་ཅིན་སྲིད་གཞུང་གི་སྤྱོད་ཚུལ་དེ་དག་ང་ཚོ་ཧོང་ཀོང་གི་ནང་ལ་བཀོད་འདོམས་བྱེད་སྲིད་པའི་བློ་འཚབ་ཡོང་གི་འདུག་ཅེས་གསུངས་ཡོད་པ་རེད། ཨི་ཟི་རལ་གྱི་ནང་ལ་གྲོང་ཁྱེར་ཆེ་ཤོས་གསུམ་གྱི་ནང་མི་མང་200,000་ལྷག་ཙམ་ཞིག་གིས་དེང་སྐབས་ཡུལ་གྱི་ནང་ལ་བཟའ་བཅའི་རིན་གོང་ཇེ་མཐོར་འགྲོ་བཞིན་པར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། ཉེ་ཆར་ཨི་སི་རལ་གྱི་རྒྱལ་ས་ཐེལ་ཨ་ཡིབ་དང་གྲོང་ཁྱེར་ཇེ་རུ་སི་ལམ། དེ་བཞིན་ཧའེ་ཧྥ་བཅས་ཀྱི་ནང་ལ་གཞི་རིམ་མང་ཚོགས་ཀྱི་ལས་འགུལ་རྒྱ་ཆེ་ཤོས་ཤིག་གི་འོག་ལ་མཚན་གྱི་དུས་སུ་རྔམ་སྟོན་ཁྲོམ་སྐོར་བྱས་པ་འདི་ནི་ཨི་སི་རལ་གཞུང་གི་ཐོག་ལ་རྒྱལ་ནང་གི་དཀའ་རྙོག་ཚབས་ཆེ་ཤོས་ཤིག་ཆགས་ཡོད་པ་རེད། ད་རེས་མི་མང་གི་ངོ་རྒོལ་ལས་འགུལ་དེ་ཐོག་མར་སྡོད་ཁང་གི་རིན་གོང་ཇེ་མཐོར་འགྲོ་བཞིན་པར་དམིགས་ཏེ་ངོ་རྒོལ་བྱས་ཡོད་ཀྱང་། རིམ་པས་བཟའ་བཅའ་དང་རྡོ་སྣུམ། དེ་བཞིན་མི་མང་གི་ཤེས་ཡོན་གྱི་འགྲོ་སོང་བཅས་དཔལ་འབྱོར་གྱི་གནད་དོན་རྒྱ་ཆེའི་ཐོག་ལ་མི་མང་རྣམས་འདོད་བློ་མི་ཁེངས་པའི་ཁོང་ཁྲོ་ཇེ་ཆེར་ཕྱིན་ཏེ། ཨི་ཟི་རལ་གྱི་ནང་ལ་མི་མང་དབུལ་ཕྱུག་གི་བར་སྟོང་དེ་ཡང་ཇེ་ཆེར་འགྲོ་བཞིན་པར་ངོ་རྒོལ་གྱི་རྒྱལ་ཡོངས་ལས་འགུལ་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་རེས་ཀུན་གླེང་ལས་རིམ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་འགན་དབང་འོས་བསྡུ་བྱས་པའི་འགོ་ཁྲིད་ཚོ་རྩིས་སྤྲོད་གནང་ནས། མང་གཙོའི་ཆ་ལག་ཡོངས་སུ་རྫོགས་པ་ཅིག་གསོལ་སྩལ་གནང་བ་བརྒྱུད་དེ། བཙན་བྱོལ་བོད་མི་ཚོས་དེ་ལྟར་ཇི་ལྟར་རྒྱུན་འཛིན་བྱེད་དགོས་པའི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། དེ་ལྟར་ཀུན་གླེང་གི་བགྲོ་གླེང་འགོ་འཛུགས་མ་ཞུས་གོང་དེ་དཔྱད་ཞིབ་ཀྱི་ལེ་ཚན་དེ་གཟིགས་རོགས་གནང་། མཚན་མོ་བདེ་ལེགས། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། འདས་པའི་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་རང་དུ་རྒྱ་ནག་ནང་གི་གལ་ཆེའི་གཙུག་ལག་སློབ་གྲྭ་ཁག་ཅིག་གི་སྲིད་དང་དཔལ་འབྱོར། ཁྲིམས་དོན་སོགས་ཐོག་གི་མཁས་པ་དང་། དེ་བཞིན་དམར་ཤོག་ཚོགས་པའི་ལས་བྱེད་ཆེ་གྲས་སོགས་ཀྱིས་མཉམ་ཞུགས་བྱས་པའི་བགྲོ་གླེང་ཚོགས་འདུ་ཞིག་གི་ས་ལ། རྒྱ་ནག་གཞུང་གི་ཆབ་སྲིད་ཐོག་ནམ་རྒྱུན་དང་མི་འདྲ་བའི་བགྲོ་གླེང་ཁ་གསང་པོ་ཞིག་བྱས་ཡོད་པ་རེད། ཚོགས་འདུ་དེ་རྒྱ་ནག་དམར་ཤོག་སྲིད་གཞུང་གི་བསྒྱུར་བཅོས་འགོ་ཁྲིད་འབུར་དུ་ཐོན་པ་ཧུའུ་ཡོ་པང་ལ་ཆེ་བསྟོད་རྗེས་དྲན་གྱི་ཚུལ་དུ། ཧུའུ་ཡོ་པང་གི་བུ་ཧུའུ་ཏེ་ཕིང་སོགས་ཀྱིས་འགོ་ཁྲིད་བྱས་པ་ཞིག་ལ། རྒྱ་ནག་གི་གལ་ཆེའི་མི་སྣ་དེ་ཚོས་ཚོགས་འཛོམས་དེར་རྒྱ་ནག་གི་དམར་ཤོག་ཚོགས་པར་ཐད་ཀར་སྐྱོན་བརྗོད་བྱས་པ་སོགས་བྱུང་འདུག་པས། དོ་དགོང་དཔྱད་ཞིབ་ལེ་ཚན་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་ཚོགས་འདུ་དེ་ཐོག་གི་གཏམ་བཤད་ཀྱི་ནང་དོན་ཁག་ཅིག་ཐོག་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཚོགས་འདུ་འདི་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ནང་གི་གནད་དོན་ཁག་ཅིག་ཐོག་གྲོས་ཆོད་ཟེར་བ་དེ་བཞག་བྱས་ལོ་30་འཁོར་བའི་དུས་དྲན་གྱི་ངོ་བོར་བྱས་པའི་རྣམ་པ་ལྡན་པ་གང་ཞིག་ལ་ཡང་ཚོགས་འདུའི་ནང་དོན་ནང་ལ་ལོ་རྒྱུས་ཀྱི་གནད་དོན་དེ་དེ་ཙམ་མེད་པ་ཅིག་ལ། ད་ལྟའི་རྒྱ་ནག་ནང་གི་གནས་སྟངས་དང་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་འཛིན་ཕྱོགས་ཐོག་ལ་སྐྱོན་བརྗོད་དང་བསམ་འཆར་སོགས་འདྲ་མང་པོ་ཅིག་བྱུང་ཡོད་པ་འདྲ། རེད་ཤག་ལ། ད་ཁྱེད་རང་གསུངས་ནང་བཞིན་བྱས་ཚོགས་འདུ་འདི་ཚོགས་ཡག་དམིགས་ཡུལ་དེ་ད་དེ་སྔ་1981་ལོ་ལ་ཡ་ཡིན་ན་རྒྱ་ནག་དམར་ཤོག་གི་ཨ་ནི་ཚོགས་ཆེན་ཐོག་ལ་ཡིན་ན་ད་འདས་པའི་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡ་ལོ་རྒྱུས་གནད་འགག་གལ་ཆེ་ཁག་ཅིག་ལ་ཡ་གདེང་འཇོག་བྱས། ལྷག་པར་དུ་ཡིན་ན་ད་རིག་གནས་གསར་བརྗེ་དེ་ཚོ་ནོར་འཁྲུལ་རེད་ཅེས་མའོ་ཙེ་ཏུང་ལ་ཡིན་ན་གདེང་འཇོག་བྱས་པའི་ཚོགས་འདུ་ད་གལ་ཆེན་པོ་ཞེ་དྲག་རེད། དངོས་གནས་ད་ལྟའི་རྒྱ་ནག་གི་ད་ཅིག་ག་ཚོད་རེད། ཅིག་དཔལ་འབྱོར་དང་ཆབ་སྲིད་དང་ག་ག་བ་བརྟེན་དགོས་ཡིན་ན་ལས་འདི་སྐབས་ཀྱི་ཚོགས་འདུ་འདི་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་པ་ཅིག་རེད། བྱས་ཙང་ཚོགས་འདུ་འདི་ལ་ཡ་ད་དྲན་རྟེན་བྱེད་ཡག་ལོ་30་འཁོར་བའི་དྲན་རྟེན་བྱེད་ཡག་ཆེད་དུ་ཡིན་པ་འདྲ། ད་ཡིན་ན་ལས་ཚོགས་འདུ་འདིའི་ག་ཚོད་རེད། ནང་དོན་ད་ལྟ་ཁྱེད་རང་གསུངས་ནང་བཞིན་བྱས་བྱས་ཚོགས་འདུའི་ཐོག་ལ་ཡ་མ་ཚང་ད་ཅིག་གི་སྐབས་འདི་ག་འདྲ་བྱུང་ཡོད་མེད་སྐོར་ལ་མི་ཁག་ཅིག་གཏམ་བཤད་བྱས་བྱས་དེ་ལས་ཡིན་ནའི་ལས་ད་གཏམ་བཤད་བྱེད་མཁན་མང་ཆེ་ཅིག་གིས་ཡིན་ན་བཤད་ཡག་དེ་ཡིན་ན་ད་ཅིག་གི་ལོ་30་ཕྱིན་ཚར་བའི་རྗེས་ལ་ཡིན་ན། ལོ་རྒྱུས་ལ་ཕྱི་མིག་བལྟས། ད་ལྟའི་དེ་བལྟས་པའི་སྐབས་ཡིན་ན། ད་ལྟའི་རྒྱ་ནག་གི་ད་ཆབ་སྲིད་ཀྱི་གནས་སྟངས་དེ་ཡིན་ན་ཡང་བསྐྱར་ཅིག་1981་ལོ་ནང་བཞིན་བྱས་བྱས་ལམ་ཁ་ག་འདྲ་ཅིག་ལ་འགྲོ་མེད་དང་དེ་འདྲས་ཀྱི་ཨ་ནི་འགག་རྩའི་དུས་ཚོད་ཅིག་ལ་སླེབས་ཤག་བྱས་བྱས་བཤད་ཤག་ད་ཚོགས་འདུ་འདི་ནང་ཞུགས་མཁན་ད་གིན་ཁྱེད་རང་གསུངས་ནང་བཞིན་བྱས་མི་100་སྐོར་ཅིག་འདུག་དེ་གས་དེ་སྤྱིར་བཏང་ང་ཚོ་ད་ཕྱི་ལོགས་ཐོན་པའི་མིང་དེ་ཚོ་བལྟས་པ་ཡིན་ན་མང་ཆེ་ཅིག་ཡང་རྒྱུན་དུ་འཁོར་ནས་ཅིག་བསམ་བློ་ཕྲན་བུ་གུ་ཡངས་ང་དང་ཨ་ནི་ད་ལྟའི་ད་རྒྱ་ནག་གཞུང་གི་ལས་ཀ་བྱེད་ཕྱོགས་ཐོག་ལ་ནམ་རྒྱུན་ནས་སྐྱོན་བརྗོད་ཏོག་ཏོག་བྱེད་མཁན་དེ་མང་ཆེ་ཅིག་རེད། གཏམ་བཤད་དེ་ཚོའི་ནང་དོན་ག་འདྲ་རེ་ཞིག་འདུག་གས། ད་ནང་དོན་ག་ཚོད་རེད། ཅིག་ཆ་ཚང་ཅིག་དང་ད་འདོད་པ་རྒྱ་ནག་གི་གཞུང་གི་གསར་ཤོག་དེ་ཚོ་ཐོག་ལ་ཡ་མང་པོ་ཞེ་པོ་ཅིག་གིས་བཏོན་མི་འདུག་ཡིན་ནའི་ལས་ད་རེ་གཉིས་ཐོན་ཤག་ལ། དེ་རྗེས་ལ་ཡ་ད་དྲ་ལམ་ཐོག་ལ་ཡ་གནས་ཚུལ་མང་པོ་ཐོན་ཤག་དེ་ཚོའི་ནང་གཏམ་བཤད་གལ་ཆེ་ཁག་ཅིག་བཏོན་ཤག་དེ་ཚོའི་ནང་ལོགས་མང་ཆེ་ཅིག་ཡིན་ན་ད་ད་གིན་ཁྱེད་རང་གསུངས་དུས་བྱས་ཡིན་ན་རྒྱ་ནག་གི་ད་ལྟའི་ཆབ་སྲིད་འཛིན་སྐྱོང་ཐོག་ལ་ཡ་ད་སྐྱོན་བརྗོད་བྱེད་ཤུགས་ཆེ་ཤོས་རེད་ཤག་དེ་ནང་ནས་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་ད་ཁྲིམས་ལུགས་དང་དེ་ཐོག་ལ་ཡ་ཞེ་དྲག་ཁོ་རང་མཁས་པ་དང་ད་ཅིག་མཐོང་ཞེ་དྲག་ཆེན་པོ་ཡིན་པའི་གི་མི་གཅིག་ཡིན་ན་ཅང་ཕིང་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་ཡིན་ན་ད་ད་ལྟ་རྒྱ་ནག་གཞུང་གི་ཆབ་སྲིད་ལས་འགུལ་དང་ཆབ་སྲིད་ཀྱི་ལས་ཀའི་བྱེད་ཕྱོགས་ཐོག་ལ་ཡ་ད་རྩ་འཛིན་བྱེད་ས་གཙོ་བོ་གཅིག་གི་གནད་དོན་གཉིས་ལ་ཡ་ད་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཤག་དང་པོ་དེ་ག་རེ་འདུག་ཟེར་ན་ད་ད་རེས་ཁ་སང་ཡིན་ན་ཞི་བདེ་བརྟན་ལྷིང་ཟེར་དེ་སྤྱི་ཚོགས་བརྟན་ལྷིང་ཟེར་དེ་སྤྱི་ཚོགས་བརྟན་ལྷིང་ཟེར་དེ་གལ་ཆེ་ཤོས་དེ་རེད། ལས་ཀ་ཚང་མ་ལོག་ཡིན་ན་ད་སྤྱི་ཚོགས་བརྟན་ལྷིང་ལ་ཡ་བསྟུན་དགོས་ཀྱི་རེད་ཟེར་ཅིག་ཡོད་རེད་པ། འདིའི་བསམ་བློ་དེ་ཡིན་ན་ཞེ་པོ་ཅིག་གི་ཉེན་ཁ་ཚ་པོ་དང་ནོར་འཁྲུལ་ཆེན་པོ་རེད་ཤག་ག་རེ་ཟེར་ན་སྤྱི་ཚོགས་བརྟན་ལྷིང་ཟེར་དེ་ཁོ་རང་རང་ལ་ཡ་བརྟན་ལྷིང་ག་འདྲས་ཅིག་ལ་ཡ་ངོས་འཛིན་བྱེད་དགོས་མེད་དེ་ཡིན་ན་ད་དཔོན་པོ་སོ་སོ་སོས་ཡིན་ན་འགྲེལ་བཤད་ག་འདྲས་རྒྱབ་ཀྱི་རེད་ཟེར། བྱས་ཙང་ཀ་ད་འགོ་ཁྲིད་དེ་ཚོ་ཚང་མ་ལོག་ག་ཡིན་ན་བརྟན་ལྷིང་དེ་བེད་སྤྱོད་བཏང་བྱས་ཨ་ནི་སོ་སོ་ལ་ཡ་ངོ་རྒོལ་བྱེད་མཁན་དང་བསམ་ཚུལ་འདྲ་མིན་སྣ་ཚོགས་ཡོད་པ་ཚང་མ་ལོག་མེད་པ་བཟོ་ཐུབ། བྱས་ཙང་དེ་ཡིན་ན་ནོར་འཁྲུལ་ཅིག་རེད། གཞན་པ་དེ་ཡིན་ན་ད་ཡིན་ན་རྒྱ་ རྒྱ་ནག་རྒྱལ་ཁབ་ཀྱི་སོ་སོའི་ཆ་རྐྱེན་དང་དམིགས་བསལ་ཁྱད་ཆོས་ལ་བལྟས་བྱས་ལས་ཀ་བྱེད་དགོས་ས་འབྱོར་བ་འདི་ལ་ཡིན་ན་སྐྱོན་བརྗོད་ཞེ་དྲག་བྱེད་ཤག་ད་འདི་རྒྱ་ནག་གཞུང་རྟག་པར་བཤད་དགོས་ར། དམངས་གཙོ་བྱེད་དགོས་སོ། ང་ཚོ་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་བཙུགས་ཀྱི་སོ་ར། འདི་ཡིན་ན་ཁོ་རང་ཟེར་ཡ་བྱས་པ་ཡིན་ན་ད་འདི་ནོར་འཁྲུལ་ཞེ་པོ་ཅིག་རེད་ཤག་ཨ་ནི་ཅིག་ག་ཚོད་རེད། རྒྱ་ནག་གི་ཁྱད་ཆོས་ལབ་དུས་ཙམ་པ་ཨ་ནི་སྤྱིར་བཏང་མི་ཚང་མ་ལོག་གི་ད་ག་ཚོད་རེད། བརྩི་འཇོག་དང་མི་ཚང་མས་བྱེད་དགོས་ཡག་གི་ཨ་ནི་རྒྱལ་སྤྱི་ཀུན་ཏུ་ཡིན་ན་ད་ག་ཚོད་རེད། བརྩི་འཇོག་བྱེད་དགོས་ཡག་གི་ད་འགྲོ་བ་མིའི་ཐོབ་ཐང་དང་དེ་གའི་བརྩི་མ་དགོས་པའི་བཟོ་བྱེད་ཀྱི་འདུག་ཟེར་བྱས་སྐྱོན་བརྗོད་བྱས་ཤག་ད་ག་ནང་བཞིན་ཡང་ཧོང་ཀོང་སློབ་གྲྭའི་ནང་ལོགས་ལ་ཡ་ཏིང་ཞོའེ་ལན་ཟེར། ད་མ་ཚང་ཁོ་རང་ཧོང་ཀོང་ནང་ལ་དགེ་རྒན་ཆེན་པོ་རེད། དེ་ལས་ཡིན་ན་ལས་རྒྱ་ནག་ནས་ཕྱིན་ཡོད་རེད། ཏིང་ཞོའེ་ལན་ཟེར་ཅོག་རེད། ཁོ་རང་གིས་ཟེར་ཡ་བྱས་པ་ཡིན་ན་ད་ཅིག་གི་དཔེར་བཞག་བྱས་ཡིན་ན་ད་ལྟ་ཡིན་ན་དེར་སྐད་ཡིན་ན་ད་ག་ཌ་ཧྥི་ཨ་ནི་ལི་པི་ཡ་གི་འགོ་ཁྲིད་དེ་ཡིན་ན་ད་ཁོ་གཏོར་ཕམ་འགྲོ་བཞིན་པའི་སྒང་རེད་པ། ཁོ་དཔེ་བཞག་བྱས་ཁོ་ལ་ཡིན་ན་ལྟ་དགོས་རེད། ཁོ་ཡིན་ན་མི་དེ་ག་ཌ་ཧྥི་ཟེར་དེ་66་ལོ་ལ་ཡ་དབང་ཆ་ཟིན་བྱས་དེའི་སྐབས་ཡིན་ན་རིག་གནས་གསར་བརྗེ་ལ་དཔེ་ལྟ་མཁན་ཡོད་ན་མེད་ན་ཅིག་རེད། ཨ་ནི་ག་ཌ་ཧྥི་གིས་མའོ་གི་དེབ་དམར་མོ་དེ་བརྩིས་ཏེ་ཁོ་ར་ཡ་དེབ་ལྗང་ཁུ་ཅིག་ཡོད་རེད། ད་གང་ག་མའོ་ནང་བཞིན་བྱས་ཡོད་ཟེར། ད་ག་ཌ་ཧྥི་ད་ཁོ་མེད་པ་ཆགས་འགྲོ་གི་རེད། དེར་སྐད་ཟེར་བྱས་ཙང་རེད་ཡིན་ན་རྒྱ་ནག་གཞུང་ལ་ཡིན་ན། ལྷོ་ལམ་ཁ་རེ་གཅིག་གཉིས་ཅིག་བསྟན་ཤག་ད་ལམ་ཁ་དེ་ཡིན་ན་དེ་ནང་ལོགས་ནས་དངོས་གནས་བྱས་ན་ད་འགྲོ་ས་དེ་ཡིན་ན་ད་ག་ད་དམངས་གཙོ་མི་ཞུ་ཡ་མ་རེད། ད་དེ་སྔ་ཕྱི་མི་ཞིག་འགྲོ་དགོས་ཁྱི་གི་རེད། ད་ད་ལྟ་ནང་བཞིན་བྱས་མ་ཕྱིན་བྱས་སྒུག་བསྡད་ན་ཨ་ནི་ག་ད་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་རེད། ད་ག་ད་འདི་ལྟ་བུའི་འདི་སྐྱོན་བརྗོད་ད་མང་ཆེ་རེད་ཤག་སྐྱོན་བརྗོད་འདི་འདྲའི་རྒྱ་ནག་ནང་ལ་ཡ་ད་ལྟ་རྒྱ་ནག་དམར་ཤོག་གཞུང་གི་སྲིད་དབང་འོག་ལ་བྱུང་ཡ་དཀོན་པོ་རེད་པ། ཚོགས་འདུ་འདི་འདྲས་རྒྱ་ནག་ནས་རྒྱ་ནག་ནང་འདི་འདྲས་བྱུང་རེད་ཟེར་དཀོན་པོ་རེད། ད་ད་རེས་ཀྱི་ཚོགས་འདུ་འདིའི་སྐབས་ལ་བསམ་ཚུལ་འདི་འདྲས་བཏོན་ཡ་སྐྱོན་བརྗོད་ཁ་སང་པོ་འདི་འདྲས་བྱེད་ཡ་འདི་གཅིག་རྒྱ་ནག་ནང་གི་མཁས་པ་ཁག་ཅིག་གིས་ད་འགོ་ཁྲིད་ཁག་ཅིག་གིས་བསམ་ཚུལ་ཚོ་མཚོན་གྱི་ཡོད་པ་ཡིན་ན། ཡང་ན་དེང་སྐབས་རྒྱ་ནག་ནང་གི་ད་ཆབ་སྲིད་ཐོག་ལ་ཡ་ལྟ་ཕྱོགས་བསམ་ཚུལ་ལངས་ཕྱོགས་རྒྱ་ཆེ་ས་ནས་འགྲོ་ས་དེ་མཚོན་ད་ཅིག་མངོན་གྱི་ཡོད་ན། ད་གཅིག་བྱེད་དུས་དཀོན་པོ་རེད། གཅིག་བྱེད་དུས་ཡང་ཁོ་ག་རེ་བལྟས་པ་ཡིན་ན་ད་དཀོན་པོ་རེད་ཟེར་དགོས་ཡ་དེ་ཡིན་ན་ད་རིང་ཡིན་ན་པེ་ཅིང་རང་ཚོགས་འདུ་སོགས་མི་100་ཙམ་རུག་རུག་བྱས་བྱས་ཚོགས་འདུའི་ཐོག་ལ་བཤད་པ་དེ་ཡིན་ན། ཕལ་ཆེར་དཀོན་པོ་ཡིན་གྱི་རེད། ད་ཡང་མི་དེ་ཚོས་མང་ཆེ་གང་ལྟར་འདི་ན་ཚོགས་འདུ་ནང་བཤད་མཁན་དེ་ཚོས་རྒྱུན་དུ་ནས་སྐད་ཆ་དེ་ཚོ་མ་བཤད་པ་མ་རེད། ད་དྲ་ལམ་དང་སོ་སོ་སོའི་སྒེར་གྱི་འདི་རྩོམ་འདི་ཐོག་ལ་ཡང་སྐད་ཆ་འདིའི་རིགས་བཤད་ཐུབ་ཡོད་རེད། ད་ཡིན་ནའི་དེ་ལས་གལ་ཆེ་ཞིག་ག་རེ་འདུག་ཟེར་ན། ད་རིང་འདི་ཡིན་ན་ཁོང་ཚོ་ཚོགས་འདུ་འདི་ནང་ཡོང་མཁན་དེ་གིས་ངས་ད་གིན་ཞུས་པ་ནང་བཞིན་བྱས་མི་མང་ཆེ་ཕྲན་བུའི་ས་ཆ་ག་ཚོད་རེད་བསམ་བློ་གུ་ཡངས་ང་དང་རྒྱུན་དུ་ཁོ་ནས་ད་ཅིག་གི་དམངས་གཙོ་དང་འདི་བསྒྱུར་བཅོས་བྱེད་དགོས་ཟེར་མཁན་དེ་རེད། དེ་ཚོས་བཤད་པ་ད་ཧང་སང་ཡ་མ་གཏོགས་ལས་ཡིན་ནའི་ད་རིང་གི་དེ་ཚོགས་འདུ་འདི་ལ་ཡ་ད་རྒྱལ་སྤྱི་དང་འདི་ཐོག་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱས་པ་མ་ཟད་ཡིན་ན། གསར་ཤོག་དེ་ཚོ་ཐོན་མ་ཟད་ཡིན་ན་ད་ད་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཕལ་ཆེར་ད་ད་ལྟའི་རྒྱ་ནག་གི་ད་ཅིག་བར་སྐབས་ཅིག་ལ་དཔལ་འབྱོར་ཡར་རྒྱས་ཕྱིན་སོང་ཅེས་ཞེ་པོ་ཅིག་དགའ་ཚོར་བྱས་པ་དེ་ནས་ཡང་ད་རིང་ཁ་སང་ཅིག་བསམ་བློའི་ལྟ་ཕྱོགས་དང་མི་མང་པོ་ཅིག་ལྟ་ཕྱོགས་ཚོན་འགྱུར་ལྡོག་རེ་ཕྱིན་བྱས་ཡིན་ན་ད་དངོས་གནས་རྒྱ་ནག་གི་ལམ་ལུགས་ཀྱི་སྐྱོན་དེ་ག་ཡོད་པ། ད་ལམ་ལུགས་ཁོའི་དགེ་མཚན་དེ་ག་དེ་བེད་སྤྱོད་བཏང་བྱས་ཡིན་ན་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་པ་དེ་ད་ལམ་ལུགས་ཀྱི་སྐྱོན་དེ་ག་དེ་ཞེ་པོ་ཅིག་ཐོན་ཡག་དུས་ཚོད་སླེབས་ཤག་དེ་འདྲ་སོང་ཙང་ངེས་པར་དུ་བསྒྱུར་བཅོས་བྱེད་དགོས་ཟེར་མཁན་དེ་བསམ་བློ་བཏང་མཁན་དང་བཤད་མཁན་དང་དེ་ཚོ་ཡང་རླུང་རླབས་གསར་པ་སླེབས་བསྡད་པའི་བཟོ་འདུག་བྱས་ཙང་དེ་འདྲའི་ཆ་རྐྱེན་ཅིག་འོག་བྱུང་ཡོད་ས་རེད། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོས་ནས་གཙོ་གཉེར་གནང་གི་རེད། ཉེ་ཆར་བཙན་བྱོལ་བོད་མི་ཚོས་དམངས་གཙོ་དབུ་བརྙེས་ནས་ལོ་51་སོང་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་དང་འཛིན་སྐྱོང་གི་ཐུགས་འགན་ཡོངས་སུ་འོས་འདེམས་བྱས་པའི་དབུ་ཁྲིད་ཚོ་ལ་རྩིས་སྤྲོད་གནང་བའི་རྗེས་སུ་དུས་དྲན་སྲུང་བརྩི་བྱས་པ་ཐེངས་དང་པོ་དེ་ཡིན་པ་རེད། ད་རེས་ཀུན་གླེང་ལས་རིམ་གྱིས་༸གོང་ས་མཆོག་གིས་གསོལ་སྩལ་གནང་བའི་དམངས་གཙོའི་ཆ་ལག་ཡོངས་རྫོགས་པ་དེ་བཙན་བྱོལ་བོད་མི་ཚོས་རྒྱུན་འཛིན་ཇི་ལྟར་བྱེད་དགོས་པའི་སྐོར་ལ་ཡང་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་གླེང་མོལ་ཞུ་ཡས་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་བཙན་བྱོལ་བོད་མིའི་ཆབ་སྲིད་འཕེལ་རིམ་ལ་དོན་གཉེར་གནང་མཁན་དང་བོད་རང་བཙན་གྱི་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྣམ་པ་གཉིས་ལ་བཀའ་འདྲི་མ་ཞུས་གོང་དེ་ལ་ཡ་དེ་ད་ཉེ་ཆར་སྤྱི་ནོར་༸གོང་ས་ཅིག་བཀའ་བློན་ཁྲི་པའི་ཅིག་དམ་འབུལ་མཛད་སྒོའི་སྐབས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ད་བར་དུ་ད་ཅིག་ག་རེ་ཟེར་དགོས་རེད། དམངས་གཙོའི་ཐོག་ལ་ཐུགས་འགན་བཞེས་པ་དང་ལྷག་པར་དུ་ད་རེས་ཨ་ནི་དེ་སྐུ་དབང་རྩིས་སྤྲོད་ཀྱི་ཨ་ནི་གནད་དོན་དེའི་ཐོག་ལ་ཡ་དེ་ཅིག་བཀའ་སློབ་གནང་བའི་བརྙན་པར་གྱི་ཟུར་འདོན་ཞུས་པ་ཅིག་འདི་སྔོན་ལ་རྣམ་པ་གཉིས་འདི་ཅིག་གཟིགས་རོགས་གནང་། ཨ་ནི་ང་སྒེར་གྱི་ངོས་ནས་ཆ་བཞག་ན། ང་ལོ་16་ད་འཚུབ་སྟེར་བྱས་པ་རེད། དཔེ་ཆ་བལྟ་དུས་ཙ་ནས་ལེ་ལོ་བྱས་བྱས་དཔེ་ཆ་བལྟས་བྱས་བསྡད་པ་རེད། དེ་འདྲའི་ཅིག་མི་ཚེ་ནང་ལ་ད་བོད་ཀྱི་གནས་སྟངས་དཀའ་ངལ་གསར་པ་ཞིག་ཚུགས་བྱས། དངོས་གནས་ཅིག་རི་ལུག་ཐག་པས་མི་འདུམ་པ་ཟེར་བཟོ་འདྲ་དེ་འདྲ་ཞིག་གི་ད་གནས་སྟངས་ཅིག་ཆགས་ཡོང་པའི་འོག་ནས་ད་སྐུ་ཕྲེང་13་པ་དགུང་ལོ་18་ལ་ཡ་ཨེ་ནི་ཆབ་སྲིད་ཀྱི་འགན་དབང་བཞེས་པ་ཡིན་པ་རེད། ང་ད་ དེ་དུས་དུས་ཚོད་ཁོ་ཛ་དྲག་ཞེ་པོ་ཆགས་པ་ཡིན་དུས་ཙང་ནས། ད་ལོ་16གི་ཐོག་ལ་ཡ། ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ད་འཁྱེར་རེད། ཨ་ནི་ཆབ་སྲིད་ཀྱི་འགན་དབང་དེ་སྐབས་དེ་སྟག་བྲག་རིན་པོ་ཆེ་སྲིད་སྐྱོང་རེད། སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་བོད་ཀྱི་ཆབ་སྲིད་ཀྱི་འགན་དེ་ཚུར་ད་རྩིས་ཞུས་རེད། དེ་ནས་ལོ་60། ད་ལོ་16ནས་ད་76སླེབས་བར་དུ་ལོ་60དེའི་རིང་ལ་དུས་ཚོད་ཧ་ལས་པའི་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་ད་དུས་ཚོད་ཕྱིན་པ་རེད། རེད་དེ་དེའི་རིང་དེ་ཅིག་འཁྱར་འཁྱོར་ཅིག་ངང་ནས་གང་ལྟར་ད་བོད་ཀྱི་ད་ཆོས་སྲིད་གཉིས་ཀ་གི་ཐོག་ནས་གང་ལྟར་འཛམ་བུ་གླིང་འདི་སྒང་ལ་ནག་བསུབ་མ་ཐེབས་པ་ཞིག་བྱུང་ཡོད་རེད། འདི་ང་རའི་བྱས་རྗེས་རུ་ཕྲན་བུ་ཞིག་བསམ་དྲན་བསྡད་ཀྱི། དེ་འདྲའི་ཞིག་གི་ཐོག་ནས་ད་ལོ་60ཕྱིན་བྱས་ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ་ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་ལ་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས་ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། ཀརྨ་ཡེ་ཤེས་ལགས་དང་དེ་ཚོ་རྣམ་པ་གཉིས་ད་ལྟ་གོང་དུ་ད་ལྟ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བའི་ཅིག་དུམ་བུ་འདི་ལ་ཡ་ད་རྣམ་པ་གཉིས་ཀྱིས་གཟིགས་པ་བྱས། ཨ་ནི་ལྷག་པར་དུ་ད་གོང་དུ་སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་བོད་མིའི་དམངས་གཙོ་འདི་ད་ཅིག་ཆ་ལག་ཡོངས་ཚང་བ་ཅིག་ཡོང་ཡའི་ཆེད་དུ་ད་ག་འདྲ་ཆབ་སྲིད་དང་འཛིན་སྐྱོང་འགན་ཡོངས་རྫོགས་བོད་མིའི་འདེམས་ཐོན་གྱི་དབུ་ཁྲིད་ལ་རྩིས་སྤྲོད་གནང་བ་རེད། འགྱུར་བའི་འཕེལ་རིམ་འདི་བོད་མི་མང་གིས་དང་ལེན་བྱེད་སྟངས་འདི་རྣམ་པ་གཉིས་ཀྱིས་ད་ཅིག་ངོས་འཛིན་གནང་སྟངས་འདི་ག་འདྲ་རུ་ཅིག་བྱུང་བ་ཅིག་ལ་ངོས་འཛིན་གནང་དགོས། དང་པོ་འདི་ཀརྨ་ཡེ་ཤེས་ལགས་གསུང་རོགས་གནང་། དེ་ནས་བསྟན་འཛིན་རྡོ་རྗེ་ལགས་གསུང་རོགས་གནང་། ཐོག་མ་དེ་ངེད་ཀྱི་ཨ་རི་བོད་སྐད་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་ཀྱི་བོད་མི་ཚང་མ་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་སྐྱབས་མགོན་རིན་པོ་ཆེ་དཔེ་ཆ་བཞག་པ་ན་སྐུ་ཆུང་དུས་ནས་དམངས་གཙོའི་སྒང་ལ་ཡང་དོ་སྣང་དང་ལེགས་བཅོས་ཀྱི་དེ་འདྲའི་དགོངས་པ་བཞེས་གནང་གི་རྒྱ་ཆེན་པོ་གནང་བ་རེད་དེ། བོད་ནང་ལ་དུས་འགྱུར་དབང་གིས་དེ་འདྲའི་གི་ལམ་ལྷོང་མ་བྱུང་བ་བྱས། གང་ལྟར་ཐོག་མར་རྒྱ་གར་ལ་ཕེབས་པ་ནས་བཟུང་ནས་ད་ལོ་60རིང་ལ་ཡང་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་ཐོག་ལ་ཡང་བོད་པའི་སྤྱི་ཚོགས་འདི་དམངས་གཙོའི་ལམ་ལུགས་ལ་ཁྲིད་ཡས་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་པ་ནང་བཞིན། ད་ལྟ་དངོས་སུ་ད་དམངས་གཙོའི་གི་ཐོག་ནས་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་མང་ཚོགས་ཀྱིས་འོས་འདེམས་བྱས་པ་ལ་རྩིས་སྤྲོད་གནང་བ་བརྟེན་ནས། ད་ང་ཚོ་དམངས་གཙོ་འདི་ཆ་ལག་ཡོངས་ཚང་བ་ལ་ཡང་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། དེ་སོང་ཙང་ད་དམངས་གཙོའི་ཆ་ལག་ཡོངས་ཚང་བ་ངོས་འཛིན་ཞུ་བ་ལ་དབང་ཆ་གཅིག་པུ་གཅིག་འཛིན་སྐྱོང་གི་འགོ་དང་ཆབ་སྲིད་ཐུགས་འགན་འདི་མི་མང་གིས་འོས་འདེམས་བྱས་པར་འགན་འཁྱེར་བ་ཙམ་མ་ཡིན་པའི་གི་མི་མང་ངོས་ནས་འདི་ནང་ཆ་ཤས་ལེན་དགོས། ལྷག་པར་དུ་མང་ཚོགས་ནས་འོས་འདེམས་བྱས་པའི་སྤྱི་འཐུས་ཚོ་གི་ཐུགས་འགན་བཞེས་དགོས། དེ་ནང་བཞིན་གྱི་དེ་ཙམ་མ་ཡིན་པའི་གི་ཨ་ནི་གཅིག་བཀའ་བློན་ཁྲི་པ་རེད། བཀའ་ཤག་རེད། གཞུང་གི་ལས་བྱེད་རེད། འདི་གའི་ཚང་མས་ཀྱི་གང་ལྟར་དམངས་གཙོའི་ལས་རིམ་ནང་ལོགས་ལ་ཡང་དོ་སྣང་ཤུགས་ཆེ་ཙམ་བྱས་པ་ཙམ་མ་ཟད། ཨ་ནི་དམངས་གཙོའི་ནང་ལ་ཡང་ད་གང་ཟག་གཙོ་བོ་མ་ཡིན་པ་ཁྲིམས་གཙོ་བོ་ཆགས་དུས་ཙམ་པ་ལ་ཨ་ནི་ཁྲིམས་ཀྱི་ཐོག་ལ་ཡང་དོ་སྣང་ཡག་པོ་བྱེད་དགོས་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད་རེད་བསམ་འདུག་ལགས་སེ། བསྟན་འཛིན་རྡོ་རྗེ་ལགས། ད་ལྟ་གོང་དུ་ཅིག་ཀརྨ་ཡེ་ཤེས་ལགས་གསུངས་པ་འདིའི་ཐོག་ལ་ཡང་དགོངས་ཚུལ་མཐུན་པ་ཅིག་ཡིན་ན་ཡང་ཅིག་ཕྲན་བུ་མ་འདྲ་ཡོད་ན། ལགས། དེ་བསམ་ཚུལ་འདྲ་བོ་ཆགས་བསྡད་ཀྱི་འདུག་གང་ལྟར་དམངས་གཙོ་ད་ང་རང་ཚོ་ད་ལྟ་དུས་ཚོད་འདི་ཐོག་ནས་བསམ་བཏང་བ་ཡིན་ན། ད་བོད་པའི་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ལོ་བརྒྱ་ཕྲག་མང་པོ་རྗེས་ལ་ད་ཧང་སང་ཡས་ཀྱི་འགྱུར་བ་ཆེན་པོ་འགྲོ་བསྡད་ཅིག་དང་། ཨ་ནི་གཅིག་ནས་ད་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་དབང་ཆ་འདི་ཨ་ནི་ཡང་དག་པའི་ཆོས་སྲིད་ཐ་དད་ཀྱི་དམངས་གཙོ་ཅིག་གི་བརྒྱུད་ནས་མི་མང་གི་ལག་པ་ལ་སླེབས་པའི་གི་ངོ་བོ་ཅིག་ད་རེས་འདུག་སེ་མཚོན་གྱི་ཡོད་རེད་དེ། ད་ཡིན་ནའི་ང་རང་ཚོ་ཚང་མའི་སེམས་ལ་བཞག་དགོས་ཡས་དེ། ཕྱོགས་གཅིག་ནས་འདི་ང་རང་ཚོ་དཔེ་མ་སྲིད་པའི་དགའ་སྤྲོ་བྱེད་དགོས་ཡས་དང་སྤོབས་པ་ཆེན་པོ་བྱེད་དགོས་ཡས་ཀྱི་རྒྱུ་མཚན་ག་པར་ཐུག་འདུག་ཟེར་ན། རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་དམངས་གཙོ་མེད་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་མིན་གྱི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་མི་མང་གིས་རྦད་ཨུ་ཚུགས་བརྒྱབ་བྱས་དམངས་གཙོ་ག་ཚོད་རྩོད་པ་ཡིན་ནའི་ཡང་ཨ་ནི་སྒང་ལ་དཔོན་པོ་ཁ་ཤས་ཅིག་གིས་འདུག་སེ་ནས་དབང་ཆ་ཚང་མ་ཉར་བྱས། དེ་འདྲའི་གི་འདས་པའི་དུས་ཚོད་སྐབས་ཅིག་ལ་ང་རང་ཚོ་བོད་པའི་བཙན་བྱོལ་ནང་ལ་ཡོད་བཞིན་དུ་ཨ་ནི་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་དམངས་གཙོ་ལ་འདུག་སེ་ནས་བསྒྱུར་ཐུབ་པ་འདི་དཔེ་མ་སྲིད་པའི་གཟི་བརྗིད་ཆེན་པོ་རེད་ཤག་འདི་ང་རང་ཚོ་ཚང་མ་དགའ་པོ་བྱེད་ཡས་རེད་དེ། ཡིན་ནའི་འདི་མཉམ་དུ་ལ་ང་རང་ཚོ་ཚང་མས་ཡང་མུ་མཐུད་ནས་དཀའ་ལས་རྒྱབ་དགོས་ཡས་ཀྱི་གནད་འགག་གཙོ་བོ་ཅིག་ག་པར་ཐུག་བསྡད་འདུག་ཟེར་ན། ད་ལྟ་དམངས་གཙོ་འདི་ད་འོས་ཤོག་བླུགས་པའི་སྦྱོར་བ་འོས་བསྡུ་འདི་ ཚང་མས་དགའ་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་ད་རིང་འོས་བསྡུ་དེ་དཔེ་མ་སྲིད་པའི་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ལས་ཀ་དངོས་གནས་དེ་འོས་བསྡུ་ཚར་བྱས་འགོ་བཙུགས་ཀྱི་ཡོད་རེད་བསམ་གྱི་འདུག་འཛིན་སྐྱོང་གི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་ལས་ཀ་མང་པོ་ཅིག་ད་འོས་བསྡུ་ཚར་བྱས་ལས་ཀ་དངོས་གནས་འགོ་བཙུགས་ཀྱི་ཡོད་རེད། གྲོས་ཚོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ནའི་དངོས་གནས་དྲང་གནས་ཀྱི་གཞུང་ལ་སྟངས་འཛིན་བྱས་བྱས་ལས་ཀ་གཙོ་བོ་དེ་གས་དེ་ད་ལྟ་གཞི་ནས་འགོ་བཙུགས་བསྡད་ཡོད་རེད། ད་སྤྱི་ཟླ་9་པའི་ནང་གྲོས་ཚོགས་འདུག་ཟེར་ནས་ཚོགས་དུས་ཙམ་པ་ལ་འགོ་བཙུགས་ཀྱི་ཡོད་རེད། མང་ཚོགས་མི་མང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་གཞུང་གི་ནང་ལོགས་ལ་ཆ་ཤས་ལེན་བྱས་ཨ་ནི་དེའི་ནང་ལ་མཉམ་ཞུགས་བྱས་པའི་ཐོག་ནས་རེད་བ། ཨ་ནི་ལོ་5་ནང་ལོགས་ལ་འོས་ཤོག་ཐེངས་གཅིག་བླུགས་པའི་སྐབས་དེ་ལ་དོ་སྣང་ཆེན་པོ་བྱེད་ཡས་གཅིག་པོ་གཅིག་མ་ཡིན་པ་འོས་ཤོག་བླུགས་ཚར་ནས་ཨ་ནི་དངོས་གནས་དྲང་གནས་གཞུང་ལ་སྟངས་འཛིན་ག་འདྲས་བྱེད་ཐུབ་ཀྱི་འདུག་བས། ཆ་ཤས་ག་འདྲས་ལེན་ཐུབ་ཀྱི་འདུག་བས། འཛིན་སྐྱོང་ལ་དོ་སྣང་ག་འདྲས་བྱེད་དགོས་འདུག་གྲོས་ཚོགས་ཚོ་ག་རེ་བྱེད་ཀྱི་འདུག་བས་རེད་བ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ག་ཟེར་དགོས་རེད། འདི་ནང་ལ་ཆ་ཤས་ཤུགས་ཆེན་པོ་ལེན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨ་ནི་གཞི་ནས་དམངས་གཙོའི་གི་ངོ་བོ་འབུར་ཐོན་པ་ཅིག་དང་ཆ་ཚང་བ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། ས་ད་བསྟན་རྡོ་རྗེ་ལགས་ད་ལྟ་གསུངས་པ་འདིའི་ཐོག་ལ་ང་ཚོ་རིམ་པས་བཀའ་མོལ་ཞུ་གི་ཡིན། དང་པོ་དེ་ལ་ཡ་ད་ད་ལྟ་བར་དུ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ལོ་རྒྱུས་ལ་དཔྱད་པ་བྱས་པའི་སྐབས་ལ་ཡ། འགྱུར་བ་ག་འདྲས་ཅིག་ཕྱིན་པ་ཡིན་ན་འགྱུར་བ་དེ་གའི་ཚང་མ་སྐྱབས་མགོན་རིན་པོ་ཆེ་གིས་མར་ལམ་སྟོན་བཀའ་སློབ་ཕེབས་པ་དང་དེ་འདྲས་ཞིག་གི་བརྒྱུད་ནས་འགྱུར་བ་ཕྱིན་པ་མ་གཏོགས་ཅིག་ཆབ་སྲིད་ཀྱི་དབུ་ཁྲིད་དེ་མིན་ད་དཔེར་ན་ཅིག་གྲོས་ཚོགས་ཡིན་ནའི་རེད། ཆབ་སྲིད་ཀྱི་དབུ་ཁྲིད་གཞན་དག་ཚོའི་ངོས་ནས་དེ་འདྲའི་འགྱུར་བའི་གི་ད་ཅིག་སྣེ་ཁྲིད་གནང་བ་ཅིག་ཧ་ལམ་ང་ཚོས་འདུག་བྱས་ལོ་རྒྱུས་དཔྱད་པ་བྱས་མེད་པའི་བཟོ་འདྲ་ཅིག་དེ་འདྲའི་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་རུ་ཅིག་ཁྱེད་རང་གཉིས་དགོངས་པ་བྱས་པ་ན་ག་རེ་ཅིག་རེད་དགོངས་ཀྱི་འདུག་བསྟན་རྡོ་རྗེ་ལགས་དང་པོ་གསུངས་དང་། ད་ལྟ་བར་དུ་ཆ་བཞག་པ་ཡིན་ན་ང་རང་ཚོ་མི་མང་གི་བསམ་བློ་བཏང་སྟངས་དང་ལྷག་པར་དུ་གཞུང་གི་ནང་ལོགས་ལ་ད་ང་རང་ཚོ་འཛིན་སྐྱོང་གི་ཆ་ནས་ཡིན་ནའི་རེད། གྲོས་ཚོགས་ཀྱི་ཆ་ནས་ཡིན་ནའི་རེད། བསམ་བློ་བཏང་དུས་ཙམ་པ་ལ་ག་དུས་ཡིན་ནའི་ཆབ་སྲིད་གཉིས་ཀ་གི་འགན་དབང་གཙོ་བོ་བཞེས་མཁན་དེ་ད་རྒྱལ་བ་རིན་པོ་ཆེ་ལ་ཡོད་བསམ་བྱས་ང་རང་ཚོ་ད་ཅིག་སྐྱབས་བཅོལ་ས་ཡིན་ནའི་འདྲ། རྩིག་པ་ཅིག་ལ་འདུག་ཟེར་ནས་བསྙེས་བྱས་རེད་བ། བློ་བདེ་བོ་བྱས་ནས་བསྡད་ཡོད་རེད་བ། དེ་འདྲས་ཀྱི་དབང་ནས་འདུག་ཟེར་ནས་འགྲོ་བསྡད་དུས་ཙམ་པ་ལ་བསམ་བློ་བཏང་སྟངས་ཡང་བྱས་ནས་དེ་འདྲས་ཆགས་བྱས་གང་ལྟར་འགྱུར་བ་ཆེན་པོ་ག་འདྲས་ཅིག་ཐེབས་ཡོད་པ་ཡིན་ནའི་འགྱུར་བ་འདི་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་དབུ་ཁྲིད་བྱས་རེད་བ། འདུག་ཟེར་ནས་ཐེབས་ཡས་ཅིག་མ་གཏོགས་ཡང་ང་རང་ཚོ་ཅིག་འཛིན་སྐྱོང་གི་ཆ་ནས་ཡིན་ནའི་རེད། ཡང་མང་ཚོགས་ཀྱི་ཆ་ནས་ཡིན་ནའི་རེད། རྦད་ཁོ་རང་ཤུགས་ཆེན་པོ་ཅིག་འགོ་ཁྲིད་བྱས་འགྱུར་བ་ཐེབས་པ་དེ་ཆབ་སྲིད་སྒྲིག་འཛུགས་ཀྱི་ནང་ལོགས་ལ་དཔེ་མ་སྲིད་པའི་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་འཐབ་རྩོད་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ཨ་ནི་ཅིག་ག་ཟེར་དགོས་རེད། 2008་ནས་བྱས་ནས་སྒེར་ལངས་ཆེན་པོ་བྱུང་བྱས་དེ་འདྲས་ཀྱི་འགྱུར་བ་ཆེན་པོ་རེད་བ། ཞི་བའི་སྒེར་ལངས་ཆེན་པོ་ཟེར་ཡས་དེ་བོད་ནང་ལོགས་རང་ནས་བྱུང་བའི་དེ་རེད་བ། དེ་འདྲས་ད་འགྱུར་བ་བྱུང་ཡོད་རེད། ཡིན་ནའི་ད་ང་རང་ཚོ་དམངས་གཙོ་སྒྲིག་འཛུགས་དང་ཆབ་སྲིད་ཀྱི་འགྲོ་སྟངས་གཅིག་པོ་སྒང་ལ་ཆ་བཞག་པ་ཡིན་ན་ད་དེ་འདྲས་ཀྱི་འགྱུར་བ་དེ་བཏང་ཡས་ལ་ད་ལྟ་ང་རང་ཚོ་བགྲོ་གླེང་མང་པོ་ཅིག་ཆགས་དགོས་ཀྱི་འདུག་བོད་པའི་གཤིས་ཀ་ནང་ལོགས་ལ་ང་རང་ཚོ་བགྲོ་གླེང་བྱེད་ཡ་དགའ་བོ་ཡོད་མ་རེད་རེད་བ། ཨ་ནི་ཅིག་ག་ཟེར་དགོས་རེད། མི་ལ་དགྲ་ཟ་ཡ་དགའ་བོ་ཡོད་མ་རེད་རེད་བ། སུ་ཡིན་ནའི་བྱས་ཙང་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ང་རང་ཚོ་ད་ཅིག་གོམས་གཤིས་དང་བོད་པའི་གཤིས་ཀ་དང་དེ་འདྲས་ཀྱི་ཐོག་ནས་འཕྲད་བསྡད་ཅིག་དང་ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་དེ་ཆུང་ཆུང་ཞེ་པོ་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་ད་ལྟ་བར་དུ་འཕྲད་བསྡད་ཡོད་རེད་དེ། ད་འདི་གས་དེ་ང་ཚོ་གདོང་ལེན་ག་འདྲས་བྱེད་དགོས་འདུག་ད་ད་ལྟ་ནས་བཟུང་བྱས་ད་ཅིག་ཆབ་སྲིད་ཀྱི་དབང་ཆ་འདི་མང་ཚོགས་ཀྱི་ལག་པ་ལ་ཚུར་འཛིན་སྐྱོང་བརྒྱུད་བྱས་ལེན་ཚར་ཡིན་དུས་ཙམ་པ་ལ་ད་འདི་སུ་གང་ཅིག་ལ་གཡུག་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་གཡུག་ན་ཡང་འགྲིག་གི་ཡོད་མ་རེད། སུ་གང་ཅིག་ལ་རྩིས་སྤྲད་ས་ཡོད་མ་རེད། འདི་ང་རང་ཚོ་རང་ཉར་བྱས་ད་གཞི་ནས་ང་ཚོ་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་དེ་འདྲས་ཀྱི་སྒང་ལ་ད་ཅིག་ག་ཟེར་དགོས་རེད། གྲོས་ཚོགས་གཅིག་པོ་གཅིག་ལ་རྩིས་སྤྲད་ཡས་མ་ཡིན་པ་བྱས་རེད་བ། འཛིན་སྐྱོང་གཅིག་པོ་གཅིག་ལ་རྩིས་སྤྲད་ནས་གཡུག་བཞག་ཡས་མ་ཡིན་པ་བྱས་མང་ཚོགས་ཀྱི་དཀྱིལ་ལ་བགྲོ་གླེང་བྱས། ཨ་ནི་གཙོ་བོ་འདི་གྲོས་ཚོགས་འདི་ང་རང་ཚོ་ཡག་པོ་བྱས་ནས་འཇུས་དགོས་ཀྱི་རེད་བསམ་གྱི་འདུག་གྲོས་ཚོགས་ནང་ལོགས་ལ་སོ་སོའི་བླུགས་བཞག་པའི་གི་འོས་ཤོག་བླུགས་པའི་གི་ད་ཅིག་འཐུས་མི་སུ་སླེབས་ཡོད་རེད། འདི་གས་འདི་ང་རང་ཚོ་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཁོ་ཚོས་ཅིག་སྲིད་ཇུས་ག་རེ་ལ་འོས་ཤོག་བླུགས་ཀྱི་འདུག་སྲིད་ཇུས་ག་རེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་འདྲའི་སྒང་ལ་ང་རང་ཚོ་དོ་སྣང་བྱས་པ་ཡིན་ན་གཞི་ནས་ད་ཅིག་མང་མོས་དང་མང་ཚོགས་ཀྱི་ཐོག་ནས་ཨ་ནི་བོད་གཞུང་གི་འགྲོ་སྟངས་ལ་འགྱུར་བ་བཏང་ཐུབ་ཡས་འདི་ད་གོམ་པ་ཆུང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 ་བརྒྱབ་བྱས་ཏན་ཏན་འགོ་བཙུགས་རན་རེད་བསམ་གྱི་འདུག་ལགས། བྱས་ཙང་བཀའ་མོལ་ཞིག་ལ་ད་གོང་དུ་བསྟན་རྡོ་རྗེ་ལགས་ཀྱིས་ད་ང་ཚོ་ད་ལྟ་བར་དུ་འགྱུར་བ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་ཕེབས་དགོས་ཡའི་རྒྱུ་མཚན་འདྲ་བ་འདི་མི་མང་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། རེ་བ་དང་ཡིད་ཆེས་རེད་མ་སོང་འདི་སྐྱབས་མགོན་རིན་པོ་ཆེ་བཅོལ་དྲགས་པ་དང་བརྙས་དྲགས་པའི་རྐྱེན་གྱིས་ཡིན་པའི་བཟོ་འདྲ་ཞིག་གསུངས་སོང་། ད་དཔེར་ན་བཀའ་མོལ་ཞིག་ལ་ན་སྤྱི་འཐུས་ནང་ལ་རྒྱུན་རིང་པོ་ཕྱག་ལས་གནང་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ནས་འགྱུར་བ་འདི་གས་འདི་སླེབས་དགོས་ཡའི་ཆགས་བསྡད་ཀྱི་ཡོད་རེད། འདི་ནས་དེ་འདྲའི་ཅིག་སླེབས་མ་ཐུབ་པའི་གནས་སྟངས་ཅིག་ད་དངོས་ཡོད་གནས་ཚུལ་ཆགས་བསྡད་དུས་ཙང་ནས་ཁྱེད་རང་གིས་ད་ལྟ་བསྟན་འཛིན་རྡོ་རྗེ་ལགས་གསུངས་པ་འདི་ལ་ཡང་མོས་མཐུན་གནང་གི་ཡོད་དང་ཡིན། དཔེར་ན་ཡང་ཅིག་འདི་ལ་ཡང་འགལ་རྐྱེན་འདྲ་བོ་ཅིག་མ་དྲག་ཅིག་ག་རེ་ཡོད་རེད་ཟེར་གི་དགོངས་ཀྱི་འདུག་ད་ངས་གནས་ཚུལ་ཁག་ཅིག་བསྟན་རྡོ་རྗེ་ལགས་གསུངས་པ་དེ་ལ་མོས་མཐུན་ཞུ་གི་ཡོད། དཔེ་ཆ་བཞག་པ་ན་ང་ཚོ་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་བརྙས་དྲགས་པ་དང་བསྟུན་དྲགས་པ་དང་དེ་འདྲ་ཅིག་ད་སྐུ་མདུན་གྱི་དབུ་ཁྲིད་ཡོད་ཙང་ཚང་མས་ལྷོད་ཡངས་འདྲ་བོ་ཤོར་བསྡད་ཡ་གི་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་གཅིག་རེད། སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ཙམ་མ་རེད། ད་འདི་འགྱུར་བ་འདི་ཤར་ཕྱོགས་ཀྱི་རྒྱལ་ཁབ་ནང་ལོགས་ལ། ཨེ་ཤི་ཡ་གི་གླིང་ཕྲན་དང་རྒྱལ་ཁབ་མང་པོ་ནང་ལོགས་ལ་འགྱུར་བ་དེ་འགྱུར་བ་འགྲོ་ཡ་ལ་དུས་ཚོད་ཞེ་པོ་འགོར་བསྡད་དེ་ང་ཚོའི་རང་བཞིན་གྱི་ཆོས་ཉིད་འདྲ་བོ་ཆགས་བསྡད་པ་དེ་གཅིག་རེད། གཉིས་པའི་ཐོག་ནས་ང་ཚོ་བོད་མི་འདི་གའི་དེ་བཙན་བྱོལ་ནང་ལོགས་ལ་ཡ་རང་དབང་འཐབ་རྩོད་ཀྱི་གནས་སྟངས་ང་ཚོ་སྐྱབས་བཅོལ་གནས་སྟངས་ཡིན་པ་སོང་ཙང་དམངས་གཙོ་དང་རང་དབང་འཐབ་རྩོད་མང་པོ་ཅིག་ཐོག་ནས་འདི་འདྲའི་གི་འགལ་རྐྱེན་མང་པོ་ཅིག་གི་འགྱུར་བ་དམངས་གཙོ་ཐོག་ལ་གོམ་པ་མགྱོགས་འགྲོ་མ་ཐུབ་ཅིག་རྐྱེན་ཅིག་ཡིན་སྲིད་ཀྱི་རེད། གཅིག་ནས་གལ་ཆེ་ཤོས་དེ་དབུ་ཁྲིད་ལམ་སྟོན་འོག་ནས་ཤར་བསྐྱོད་མ་ཕྱིན་པ་ལ་ང་ཚོ་གོམ་པ་སྤོས་མ་ཐུབ་དཀའ་ངལ་དེ་འདྲ་བྱུང་བ་རེད། དཔེར་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་ལ་92ཀྱི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་དགུ་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ད་ཁྱེད་ང་ཚོ་མ་འོངས་བོད་འདི་ཆབ་སྲིད་ཚོགས་པའི་ལམ་ལུགས་དགོས་ཀྱི་རེད། ཁྱེད་རང་ཚོས་ཆབ་སྲིད་ཚོགས་པའི་ལམ་བཙུགས་དགོས་ལ་ནི་92ལ་བཀའ་འདི་གནང་བ་སོང་ཙང་94ལོ་ལ་ཡ་རྒྱལ་ཡོངས་བོད་ཀྱི་དམངས་གཙོ་དབུ་བརྙེས་དེ་འདྲ་བྱས་ནས་གང་ལྟར་འགྱུར་བ་འདི་ལགས་སེ། ག་དུས་ནས་མི་མང་ནས་མ་སླེབས་ཀྱི་དཀའ་ངལ་ཅིག་ང་ཚོ་སྤྱི་ཚོགས་ནང་ཡོད་རེད། བྱས་ཙང་འདི་ཙམ་པ་ལ་འདིའི་དཀའ་ངལ་དེ་འདི་ཆགས་བསྡད་པ་རེད་བསམ་གྱི་འདུག་ལགས་སེ། ད་ལྟ་འདི་བར་དུ་དེ་ད་ལྟ་རྡ་རམ་ས་ལ་ནས་ཀརྨ་ཡེ་ཤེས་ལགས་ཀྱིས་ད་ལྟ་འདི་གསུང་སྐད་འདི་ང་ཚོ་ཅིག་ཡག་པོ་ཅིག་རང་ཅིག་གསལ་པོ་ཅིག་ཐོས་ཐུབ་མ་བྱུང་། འདི་ཐོག་ལ་ང་ཚོ་ཅིག་འབད་བརྩོན་ཞུ་གི་ཡིན། ཨ་ནི་འདི་བར་དུ་དེ་ལ་ཡ་ཉེ་ཆར་དམ་འབུལ་མཛད་སྒོའི་སྐབས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་ཅིག་ག་འདྲ་ཆབ་སྲིད་ཀྱི་འགན་དབང་ཡོངས་སུ་རྫོགས་པ་ད་འདི་གའི་འདི་སྐྱབས་མགོན་རིན་པོ་ཆེ་གིས་ད་ག་འདྲ་མི་མང་འོས་འདེམས་བྱས་པའི་དབུ་ཁྲིད་ལ་ཡ་རྩིས་སྤྲོད་གནང་ཟིན་པ་འདི་ད་ག་འདྲ་ཡ་ནི་ད་འདི་འདྲའི་ཐོག་ནས་མི་མང་གིས་ཁྲིམས་མཐུན་གྱི་འོས་འདེམས་བྱས་པའི་དབུ་ཁྲིད་ཅིག་གིས་ད་བོད་མིའི་དབུ་ཁྲིད་བྱེད་དུས་ཚོད་ཤར་བ་འདི་བོད་མི་མང་གི་གཟི་བརྗིད་དང་ཨ་ནི་དེ་འདྲ་ཅིག་རེད་ཅེས་བཀའ་སློབ་གནང་བའི་ད་ཅིག་ལེ་ཚན་ཅིག་འདི་ཨ་ནི་རྣམ་པ་ཅིག་གཟིགས་རོགས་གནང་། ད་ངས་ད་ལོ་ཡུན་འདིའི་རིང་ལ་ད་རིམ་པས་ང་ཚོ་དངོས་གནས་རང་ཅིག་དམངས་གཙོའི་ངོ་བོ་ཡོངས་སུ་རྫོགས་པ་ཅིག་ང་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་ཡོད། དེ་འདྲའི་ཞིག་གི་གནས་སྟངས་འོག་ནས་ད་དེ་རིང་ང་ཚོ་དེ་དངོས་གནས་རང་ཕྱི་ནང་སུས་བལྟས་པ་ཡིན་ནའི་ད་ཐམས་ཅད་ཀྱི་དཔེ་མཐུན་སྣང་དུ་གྲུབ་བསྡད་ཡ། ང་ཚོ་དེ་བཙན་བྱོལ་ལ་གནས་བསྡད་ཡོད་རེད་དེ་ཡིན་ནའི་ཅིག་དངོས་གནས་རང་ཁྲིམས་མཐུན་གྱི་དམངས་གཙོའི་འོས་བསྡུའི་ཐོག་ནས་ད་ཡང་འདེམས་ཐོན་བྱུང་བའི་ད་འདི་གནས་སྟངས་འདི་སྲིད་སྐྱོང་རང་ཆགས་བསྡད་ཡོད་རེད། དེ་གི་བཀའ་ཤག་གསུང་བཤད་ནང་ཡོད་པ་ནང་བཞིན་political leaders ཟེར་དུས་ཙ་ནས་སྲིད་སྐྱོང་རེད། དེ་ང་ཚོ་བོད་པའི་ཐ་སྙད་སྔ་ནས་ཡོད་པ་ཞིག་རེད། བྱས་བྱས་ད་འདུག་ཟེར་ཡ་ཐོན་པ་རེད། དངོས་གནས་རང་ང་ཚོ་ད་རེས་ཉིན་མོ་འདི་ཐད་ཀར་ང་ཚོ་དེ་འོས་བསྡུ་བྱེད་མཁན་གྱི་བཙན་བྱོལ་བ་ཚོའི་སེམས་ཀྱི་གཏིང་ནས་ད་སྤོབས་པ་སྐྱེ་དགོས་ཡ་ཅིག་དང་། དངོས་གནས་རང་ཅིག་སེམས་ཀྱི་གཏིང་ནས་རྗེས་སུ་ཡི་རང་དང་འབྲེལ་བའི་ཐོག་ནས་དགའ་སྤྲོ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་གོང་དུ་རྣམ་པ་གཉིས་ཀྱིས་ད་ལྟ་གཟིགས་པའི་བརྙན་འཕྲིན་གྱི་དུམ་བུ་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་ཅིག་དམངས་གཙོའི་ཆ་ལག་ཡོངས་ཚང་བ་ཅིག་གི་ཐོག་ནས་ད་བཙན་བྱོལ་བོད་མི་ཚོས་གང་ལྟར་འོས་འདེམས་བྱས་པའི་དབུ་ཁྲིད་ཀྱིས་ད་སྲིད་དབང་འཛིན་སྐྱོང་གནང་ཡས་ཀྱི་གནད་དོན་འདི་ད་གང་ལྟར་ཅིག་གི་སྤོབས་པ་བྱེད་དགོས་པའི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཅེས་བཀའ་སློབ་ཕེབས་སོང་། ད་ལྟ་གོང་དུ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་ད་འཕྲལ་ཕུགས་རྒྱང་གསུམ་ལ་ཡང་དགོངས་པ་བཞེས་ནས་དེ་འདྲའི་གི་ད་གང་ལྟར་ཅིག་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཡོངས་རྫོགས་པ་འོས་འདེམས་བྱས་དབུ་ཁྲིད་ལ་ཡང་རྩིས་སྤྲོད་གནང་ནས་ད་གང་ལྟར་ལས་ཀ་འདི་གཞི་ནས་འགོ་བཙུགས་རྒྱུ་རེད་ཅེས་བཀའ་གནང་བ་ནང་བྱས་ནས་ད་དེ་འདྲའི་གི་དམངས་གཙོའི་ཆ་ལག་ཡོངས་ཚང་བ་འདི་བཙན་བྱོལ་བོད་མིའི་གཞི་རིམ་མི་མང་ཡིན་ནའི་རེད། དབུ་ཁྲིད་ཚོ་ཡིན་ནའི་རེད། དེ་རྒྱུན་འཛིན་བྱས་ལ་ཡ་གདོང་ལེན་བྱེད་ཀྱི་གནད་དོན་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཆགས་ཀྱི་རེད་དགོངས་ཀྱི་འདུག་འདི་དྲི་བ་དེ་ང་ལ་ཡིན། ལགས་འདི་འདྲ་ཞུ་སོང་ན་ལགས། ལགས་སོ་ལགས་སོ། ད་ལྟ་ད་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་ནས་ད་ང་ཚོའི་དཀའ་ངལ་མང་པོ་ཅིག་ག་རེ་འཕྲད་བསྡད་ཡོད་རེད་ཟེར་ན། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་ཡ་འདྲ་བོ་སྐད་ཆ་དེ་འདྲ་ཡོད་རེད་བ། ཡང་ཚང་མ་མཉམ་རུབ་བྱེད་དགོས་འདུག་གཞུང་གི་ནང་ལ་ཆ་ཤས་ལེན་དགོས་རེད། མཉམ་ཞུགས་བྱེད་དགོས་འདུག་ལབ་དུས་ཙམ་པ་ལ་སྐད་ཆ་དེ་གས་དེ་རྒྱ་ཆེན་པོ་ཞེ་པོ་བྱས། ཨ་ནི་ལག་པ་འཇུ་ག་འགྲོ་དུས་ལག་པ་འཇུ་ས་མེད་བསྡད་པའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་མཚམས་མཚམས་བྱས་ཙང་མང་ཚོགས་ཀྱི་ཁྲོད་ལ་ང་ཚོ་ཚང་མའི་ངོས་ནས་ཅིག་བྱེད་འདོད་ཡོད་རེད། ཨ་ནི་ཧུར་ཐག་པ་ཐག་བྱེད་དགོས་བསམ་ཡས་ཀྱི་སེམས་ཤུགས་དང་འདོད་པ་དེ་ཡོད་རེད་དེ། ཡང་གནད་དོན་ག་རེ་སྒང་ལ་འཇུ་ག་འགྲོ་དགོས་རེད། ག་རེ་སྒང་ལ་དོ་སྣང་བྱེད་ག་འགྲོ་དགོས་རེད། དེ་གས་དེ་གསལ་བོ་མ་བྱུང་དུས་ཙམ་པ་ལ་ཏན་ཏན་མང་པོ་ཅིག་ལ་ང་ཚོ་ཅིག་མགོ་འཐོམ་ཡས་དང་དེ་འདྲའི་གི་དཀའ་ངལ་ཅིག་ཏན་ཏན་འཕྲད་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་ང་རང་ཚོ་འགྱུར་བ་བཟང་ཕྱོགས་ནས་ད་ད་རིང་ཅིག་ཆོས་སྲིད་ཐ་དད་ཀྱི་ད་གཞུང་ཅིག་འདུག་ཟེར་ནས་རེད་བ། ད་སྲིད་ཀྱི་གཞུང་ཅིག་འདུག་ཟེར་ནས་གསར་པ་ཅིག་ང་རང་ཚོ་འོས་བསྡུ་གི་ཐོག་ནས་འདུག་ཟེར་ནས་འགྱུར་བ་ཆེན་པོ་ཅིག་ཐེབས་བསྡད་དུས་ཙམ་པ་ལ་འདི་ལ་བཟང་ཕྱོགས་ཅིག་ག་རེ་འདུག་ཟེར་ན། ཨ་ནི་ཆོས་དང་སྲིད་དེ་ཐ་དད་ཆགས་དུས་ཙམ་པ་ལ་ང་རང་ཚོ་མང་ཚོགས་ཀྱི་དཀྱིལ་ལ་བགྲོ་གླེང་བྱས་དང་ཨ་ནི་ཅིག་འཛིན་སྐྱོང་དང་གྲོས་ཚོགས་དང་དེ་འདྲ་སུ་ཡིན་པ་ཡིན་ནའི་ཅིག་ སྐབས་རེ་བསྔགས་བརྗོད་བྱེད། སྐབས་རེ་སྐྱོན་བརྗོད་བྱེད། དེ་འདྲས་བྱེད་དེ་ག་དེ་དཔེ་ལས་སླ་རུ་འགྲོ་བསྡད་དེ་འདྲས་ཀྱི་བཟང་ཕྱོགས་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ད་རིང་གི་གནད་དོན་གཙོ་བོ་གཅིག་འདི་ད་ད་ལྟའི་ཆ་ལ་ཡིན་ན་སྤྱི་ཟླ་5་པ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་རིང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་གལ་ཆེ་ཤོས་ཅིག་དང་གནད་འགག་ཆེ་ཤོས་ཅིག་བྱས། ཨ་ནི་མང་པོ་ཅིག་གི་སེམས་ནང་ལོགས་ལ་ལྟ་དུས་འདི་ཛ་དྲག་ཤོས་མཐོང་བསྡད་ཀྱི་གནད་དོན་ཅིག་ག་རེ་འདུག་ཟེར་ན། ཨ་ནི་ཅིག་ང་རང་ཚོ་ནང་ལོགས་ཀྱི་ད་ཅིག་བོད་གཞུང་གི་མིང་ཅིག་ཡོད་རེད་བ། འདི་ད་ད་ལྟ་འགྱུར་བ་སྤྱི་ཟླ་5་པའི་ནང་ལ་ད་དང་པོ་གྲོས་ཚོགས་ཚོགས། འདི་གི་གོང་ལ་ཡིན་ན་ཨ་ནི་ཅིག་རྒྱལ་ཡོངས་ཚོགས་ཆེན་འདུག་བྱས་ནས་ཚོགས་དུས་ཙམ་པ་ལ་འདི་ལ་འགྱུར་བ་ཅིག་ཐེབས་བསྡད་ཡོད་རེད་བ། ད་འདི་བཙན་བྱོལ་བོད་གཞུང་བྱས། སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་ལབ་ས་དེ་ལ། མ་བསྟན་དུ་ལ་ད་ད་རེས་འདི་ཅིག་འདི་པོ་རུ་འདི་ཅིག་ག་ནས་དཔེར་ན་ད་ལྟ་ཁྱེད་རང་འདི་གསུངས་སོང་ང་། ཅིག་གི་བསམ་བློའི་ནང་ལ་ཅིག་བྱེད་དགོས་བསམ་པ་དང་ཅིག་བྱེད་འདོད་ཀྱི་རྣམ་པ་ཡོད་པ་ཡིན་ན་ཡང་གང་ལྟར་ཁོ་ཅིག་བྱེད་ཤེས་དང་མ་ཤེས་ཀྱི་དེ་འདྲའི་གི་མགོ་མ་ཚོས་པའི་གནས་སྟངས་ཆགས་ཡས་ཀྱི་དཀའ་ངལ་ཅིག་ཡོད་རེད་གསུངས། འདི་དེ་འདྲ་ཡོང་ཡས་ཀྱི་འདི་ལམ་ལུགས་ཀྱི་དཀའ་ངལ་རེད་པས། ཡང་ན་མང་ཚོགས་ཀྱི་འགན་འཁུར་ལེན་སྟངས་དང་མང་ཚོགས་ཀྱི་དོ་སྣང་བྱེད་སྟངས་ཀྱི་སྐྱོན་རེད། ལགས་འོ། འདི་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་འདུག་ཡིན་ནའི་འདི་ནང་ལོགས་ནས་དཀའ་ངལ་འཕྲད་ས་གཙོ་བོ་གཅིག་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོ་དུས་རྒྱུན་ནས་མང་ཚོགས་ཀྱི་དཀྱིལ་ལ་སྲིད་ཇུས་དང་ཨ་ནི་ཅིག་ག་ཟེར་དགོས་རེད། ད་དཔེར་ན་ཨིན་ཇི་ནང་ཡིན་ན་ཨི་ཤུ་ལབ་ཀྱི་འདུག་ད་གནད་དོན་སྒང་ལ་དོ་སྣང་བྱེད་ཀྱི་ལུགས་སྲོལ་དེ་ཞེ་དྲག་མེད་དུས་ཙམ་པ་ལ་འདི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་བྱས་ཙང་ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་གནད་དོན་ཚ་ཤོས་འགྲོ་བསྡད་ཅིག་ག་རེ་རེད་འདུག་འདི་དོ་སྣང་བྱེད་དུས་ཙམ་པ་ལ་ཨ་ནི་གཞུང་གི་མིང་བརྗེ་ཡས་ཀྱི་གནད་དོན་འདི་ཚང་མས་དོ་སྣང་བྱེད་བསྡད་ཅིག་དང་གནད་དོན་ཚ་བོ་འགྲོ་བསྡད་ཅིག་ཡོད་རེད་བ། འདི་སྒང་ལ་བགྲོ་གླེང་ཚ་བོ་འགྲོ་བསྡད་དེ་འདྲས་ཀྱི་གནད་དོན་ཅིག་ཆགས་བསྡད་དུས་ཙམ་པ་ད་གོ་སྐབས་གསར་པ་ཅིག་ག་རེ་ཤར་བསྡད་འདུག་ཟེར་ན། ང་རང་ཚོ་དམངས་གཙོའི་མདུན་སྐྱོད་བྱས་ཅིག་གོམ་པ་ཆེན་པོ་རྒྱབ་ཐུབ་ཡས་ལ་སྤྱི་ཟླ་9་པའི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་གྲོས་ཚོགས་འདུག་གསར་པ་ཚོགས་ཀྱི་ཡོད་རེད། སྤྱི་ཟླ་9་པའི་ཚེས་16་ནས་10་པའི་ཚེས་1་བར་དུ་གྲོས་ཚོགས་ཚོགས་དུས་ཙམ་པ་ལ་ཨ་ནི་ང་ཚོ་གོ་ཡས་ལ་བྱས་པ་ཡིན་ན་ཨ་ནི་བཙན་བྱོལ་བོད་གཞུང་གི་མིང་དེ་བརྗེ་པོ་བརྒྱབ་བྱས་ད་བོད་མིའི་སྒྲིག་འཛུགས་བཟོས་བཞག་པ་འདི་ཡང་བསྐྱར་དུ་བརྗེ་པོ་ཅིག་བརྒྱབ་བྱས་གཞུང་ཟེར་ཡས་ཀྱི་ཚིག་འདི་ཡར་རང་འཇགས་བླུག་ཡས་ཀྱི་རེ་བ་ཅིག་ཡོད་ས་རེད། དེ་འདྲ་འགྱུར་བ་ཅིག་ཐེབས་ས་རེད་ཟེར་ཡས་ཀྱི་ད་རིང་འདི་ང་ཚོ་ཨ་ནི་འདི་ འདི་སྒང་ལ་དོ་སྣང་བྱེད་ཐུབ་ན་བསམ་གྱི་འདུག་མ་ད་གཙོ་བོ་དེ་དམངས་གཙོའི་གི་ད་བརྒྱུད་རིམ་དང་འདི་འགལ་རྐྱེན་འདི་བཀའ་མོལ་གནང་གི་ཡོད་ཙང་ནས་ད་ལྟ་ང་ཚོ་ཅིག་ཀརྨ་ཡེ་ཤེས་ལགས་ཀྱི་སྒྲ་དེ་ད་ལྟ་ང་ཚོ་ཅིག་དཀའ་ངལ་འཕྲད་དེ་འདི་ཅིག་འབྲེལ་བ་བྱེད་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། དེ་བོར་བསྟན་རྡོ་རྗེ་ལགས་ད་བཙན་བྱོལ་བོད་མིའི་མང་གཙོའི་སྒྲོམ་གཞིའི་ནང་ལ་ཡ་ཅིག་ཀ་བ་གསུམ་བྱས་ནས་འཛིན་སྐྱོང་གྲོས་ཚོགས་ཁྲིམས་ཞིབ་ཁང་བྱས་ནས་སྡེ་ཚན་གསུམ་ཆ་ད་གང་ལྟར་ལམ་ལུགས་ཐོག་ནས་བྱས་ན་ཆ་ཚང་ཚང་བསྡད་ཡོད་རེད། དེ་ཡིན་ནའི་ད་ཅིག་ད་དུང་ད་ཅིག་ག་རེ་ཟེར་དགོས་རེད། དམངས་གཙོའི་གི་གོམས་གཤིས་ཡིན་ནའི་རེད། དེ་གས་དེ་མང་ཚོགས་ནང་ལ་ཡ་ཅིག་ཡག་པོ་ཅིག་མེད་པ་དང་དེ་འདྲའི་དཀའ་ངལ་བརྗོད་པ་དེ་ད་ཅིག་གོང་དུ་དཔེ་ཅིག་ཀརྨ་ཡེ་ཤེས་ལགས་ཀྱིས་གསུང་མཁན་ནང་ཁྱེད་རང་ཚོ་གི་དགོངས་པ་དཔེ་དེ་འདྲའི་གི་མང་གཙོའི་གི་གོམས་གཤིས་ཡག་པོ་འཇགས་མ་ཐུབ་པའི་དེ་གི་དེ་འདྲའི་འགལ་རྐྱེན་ཆགས་ཀྱི་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ད། ཡང་མིན་ན་ཅིག་གི་མི་མང་རང་གི་ཁོངས་ནས་ཐོག་ནས་ཡང་ཅིག་འགན་ཞེ་དྲག་ལེན་མ་ཐུབ་པའི་རྐྱེན་གྱིས་ཡོང་གི་ཡོད་པ་ཡིན་ན། ད་འདི་དཀའ་ངལ་འཕྲད་ཀྱི་རྒྱུ་མཚན་འདྲ་བོ་དེ་རྩད་གཅོད་བཏང་ག་འགྲོ་དུས་ཙམ་པ་ལ་ད་ལྟ་ད་ཅིག་ནང་ཆོས་ཀྱི་མཚན་ཉིད་རྩོད་དུས་ཙམ་པ་ལ་ང་འཚོལ་ག་འགྲོ་ཡས་ཡོད་རེད་བ། ད་ང་ཟེར་ན་ག་འདྲས་ཅིག་རེད། བདག་དེ་འཚོལ་ག་འགྲོ་དུས་ཙམ་པ་ལ་འདི་ཡས་བདག་མ་རེད་ཤག་མགོ་འདི་ཡས་བདག་མ་རེད་ཤག་སྙིང་འདི་ཡས་བདག་མ་རེད་ཤག་ལབ་ཡས་ཀྱི་སྐད་ཆ་ཅིག་སླེབས་ཡོང་གི་འདུག་བ། ད་འདི་ནང་བཞིན་གྱི་ཆབ་སྲིད་ཀྱི་ནང་ལོགས་ལ་དཀའ་ངལ་དེ་འདྲས་འདྲ་བོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་དཀའ་ངལ་རེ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 ་རྩད་གཅོད་བཏང་ག་འགྲོ་དུས་ཙམ་པ་ལ་དཀའ་ངལ་ཁོ་རང་མང་དག་ཅིག་ཆོད་བྱས་ཐུག་ས་གཙོ་བོ་དེ་ག་པར་ཐུག་གི་ཡོད་མེད་དེ་རྩད་གཅོད་བཏང་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ད་ལྟའི་ཆ་ལ་ཡིན་ན་དཀའ་ངལ་ཆེན་པོ་གཅིག་དེ་ངས་གོང་དུ་ཞུས་པ་ནང་བཞིན་གནད་དོན་གཅིག་སྒང་ལ་མ་མཁས་པ་ཡིན་ན་མང་ཚོགས་ཀྱིས་བསམ་བློ་བཏང་དུས་ཙམ་པ་ལ་དཔེར་ན་སྔོན་མ་ནང་བཞིན་རེད། སྔོན་མ་ང་རང་ཚོ་འོས་བསྡུ་ད་རིང་གི་འོས་བསྡུ་དེ་ཐེངས་དང་པོ་རེད་པས་ཟེར་ན་མ་རེད་བ། འོས་བསྡུ་སྔོན་མ་ཐེངས་མ་གཉིས་བྱས་ཚར་རེད། བཀའ་བློན་ཁྲི་པ་ཐད་ཀར་འོས་བསྡུ། སྐབས་དེ་དུས་ཙམ་པ་ལ་མང་ཚོགས་ཀྱིས་འོས་བསྡུ་ལ་དོ་སྣང་བྱེད་སྟངས་དེ་དང་ད་ལྟའི་སྐབས་ལ་དོ་སྣང་བྱེད་སྟངས་དེ་རྦད་ཐ་དད་ཆགས་བསྡད་ཡོད་རེད། རྦད་ལོགས་ཀ་རེད། དེ་རྒྱུ་མཚན་ག་པར་ལ་ཐུག་ཡོད་རེད་ཟེར་ན་མང་ཚོགས་ཀྱི་ངོས་ནས་རང་བཞིན་གྱིས་ད་རིང་དོ་སྣང་མང་ང་སླེབས་བསྡད་ད་དེ་འདྲས་ཅིག་རེད་པས་ཟེར་ན་མ་རེད། མང་ཚོགས་ཀྱི་ངོས་ནས་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལ་རྒྱབ་སྐྱོར་མེད་པ་དེ་འདྲ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། རེད་བ། དེ་དུས་ཙམ་པ་ལ་ཚང་མའི་ངོས་ནས་ཟམ་གདོང་རིན་པོ་ཆེ་ལ་དཔེ་མ་སྲིད་པའི་རྒྱབ་སྐྱོར་ཆེན་པོ་བྱས་བསྡད་ཡོད་དེ། ཡིན་ནའི་མང་ཚོགས་ཀྱི་སེམས་ནང་ལ་ག་རེ་ཡོད་ཟེར་ན་འོས་ཤོག་བླུག་ག་འགྲོ་དང་མ་འགྲོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་ང་འོས་ཤོག་བླུགས་ནའི་རེད་མ་བླུགས་ནའི་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ཡིན་པ་རེད་ལབ་ཡས་ཀྱི་དེ་འདྲས་ཀྱི་ཚོར་བ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་མང་ཚོགས་ཀྱི་རང་བཞིན་གྱི་ཆ་ཤས་ལེན་ཡས་འདི་ལ་འདི་གམ་གྱི་འདི་ཡོད་མ་རེད། དགེ་མཚན་འཕར་མ་ཅིག་ཡོད་མ་རེད། འདི་ལ་ཨིན་སེན་ཊིབ་ལབ་དགོས་རེད་ད་ཨིན་ཇི་ནང་། ད་ཁེ་ཕན་རེད་བ། དགེ་མཚན་འཕར་མ་ཅིག་ཁེ་ཕན་ཤུགས་ཆེན་པོ་ཅིག་མེད་དུས་ཙམ་པ་ལ་ཨ་ནི་འོས་ཤོག་བླུགས་པ་ཡིན་ན་ཁེ་ཕན་ཤུགས་ཆེན་པོ་ཅིག་མེད་པ་དང་འོས་ཤོག་མ་བླུགས་པ་ཡིན་ན་གྱོང་གུན་ཤུགས་ཆེན་པོ་ཅིག་མེད་དུས་ཙམ་པ་ལ་ཨ་འདུག་ལྷོད་ལྷོད་བྱས་ནས་བསྡད་བསྡད་ཀྱི་ཅིག་ག་ཟེར་དགོས་རེད། གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ལགས། ད་རིང་འདི་ནང་ལ་དམིགས་སུ་བཀར་ནས་དོ་སྣང་ཆེན་པོ་བྱེད་ཡས་ཅིག་དང་ཚང་མའི་ངོས་ནས་ཧུར་ཐག་པ་ཐག་དོ་སྣང་བྱེད་ཡས་དེ་རྒྱུ་མཚན་ག་པར་ཐུག་བསྡད་ཡོད་རེད་ཟེར་ན། འོས་མི་ནང་ལོགས་ལ་མི་གསུམ་ཡོད་ནའི་འདྲ་མི་ལྔ་ཡོད་ནའི་འདྲ་འདི་གས་ཚང་མ་འདྲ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 ་འདུག་ཟེར་ནས་འགྲོ་དུས་ཙམ་པ་ལ་ཨ་ནི་ ཁོ་རང་ཚོའི་གི་སྲིད་ཇུས་ལོགས་ཀ་ལོགས་ཀ་ག་རེ་བཏིང་གི་འདུག་བས། ཁོ་རང་ཚོའི་མི་རེ་རེ་གི་ཉམས་མྱོང་མ་འདྲ་ག་འདྲ་རེད་ཤག་རེ་བ་མ་འདྲ་ག་འདྲ་རེད་ཤག་འདི་གས་ལ་ལྟ་བྱས་ཁོ་འགྲན་བསྡུར་ཅིག་ཡོང་དུས་ཙམ་པ་གཞི་ནས་ཨ་ནི་མང་ཚོགས་ཀྱི་དོ་སྣང་ཆེན་པོ་ཞེ་པོ་ཆགས་རེད་བ། འདི་ནང་བཞིན་གྱི་འགྲན་བསྡུར་ཅིག་ང་རང་ཚོ་གནད་དོན་གཞན་པ་ནང་ལོགས་ལ་ཡོང་དགོས་འདུག་ཞུ་གི་ཡོད། ལགས། དེ་ཚོ་ཅིག་ལ་ད་ད་ལྟ་ཁྱེད་རང་ཁོང་ཚོ་འདས་པའི་འོས་བསྡུའི་སྐོར་ལ་ཡ་ད་ཅིག་བཀའ་མོལ་མང་པོ་གནང་དུས་ཙམ་ངས་འདི་ཅིག་དྲན་སོང་། རིགས་གཅིག་གི་བསམ་ཚུལ་ལ་ཡ། སྤྱིར་བཏང་བོད་མི་གི་ད་བར་ཅིག་བོད་མི་ཚོས་འོས་བསྡུ་ལ་ཡ་དོ་སྣང་དང་དེ་གི་ཤུགས་ཆེན་པོ་བྱས་པ་རེད་དེ། ཡིན་ན་ཡང་ཅིག་འོས་ཤོག་ནང་ལ་ཡ་འོས་བསྡུ་ནང་ལ་དོ་སྣང་གནང་བའི་སྐབས་ལ་ཡ་སོ་སོ་རྒྱལ་ཁབ་དེ་གི་ཆབ་འབངས་ཡིན་བསམ་པའི་གི་འདུ་ཤེས་དང་ཆབ་འབངས་ཀྱི་ངོ་བོའི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་དེ་ཆབ་འབངས་འདི་དང་འབྲེལ་བ་ཡོད་པའི་གི་ད་དཔེར་ན་ཆབ་འབངས་ཟེར་དུས་ཙམ་ནས་ད་ཅིག་བཙན་བྱོལ་ནང་ཡོད་པའི་བོད་མི་ཙམ་མ་ཡིན་པ་བོད་ནང་གི་བོད་མི་ཚོ་ཡིན་ནའི་དེ། དེ་ཚོའི་གི་དད་པ་གཏོང་མཁན་ཡིན། དེ་ཚོ་གང་ཅིག་རྒྱལ་ཁབ་ཅིག་གི་ཆབ་འབངས་ཀྱི་ངོ་བོའི་ཆ་ནས་འོས་ཤོག་བླུག་ག་འགྲོ་ཡས་ཀྱི་འདུ་ཤེས་དང་དེ་འདྲའི་མེད་པའི་གི་ཐོག་ནས་ཡང་གཅིག་བྱས་ན་འདས་པའི་འོས་བསྡུ་ཐོག་ནས་ཅིག་མང་གཙོའི་འཕེལ་རིམ་ལ་ཡང་དེ་འདྲའི་ཡང་ཅིག་ག་རེ་ཟེར་དགོས་རེད། ལུང་ཚན་གྱི་ངོ་བོ་དང་དེ་འདྲའི་གི་གནས་སྟངས་ཆགས་མེད་པ་དེ་ང་མ་རེད་ཟེར་དེ་འདྲའི་བསམ་ཚུལ་ཡོང་གི་འདུག་དེ་འདྲའི་ཡང་འགལ་རྐྱེན་བྱུང་བ་དེ་ཁྱེད་རང་ངོས་འཛིན་གནང་གི་ཡོད་ནི་མེད་ན། ཕལ་ཆེར་དེ་འདྲའི་བདེན་པ་ཨེ་ཡིན་ན་བསམ་གྱི་འདུག་ང་རང་བསམ་ཚུལ་ལ་རེད་བ། མ་ཅིག་མི་མང་པོ་ཅིག་གིས་འོས་བསྡུ་བྱས་པའི་སྐབས་ལ་མི་ལྷག་པར་དུ་ད་རིང་གི་འོས་བསྡུ་འདིའི་ནང་ལོགས་ལ་ང་རང་གི་དོ་སྣང་ག་རེ་བྱུང་སོང་ཟེར་ན། མང་པོ་ཅིག་གིས་ཅིག་རྐང་བཙུགས་ནས་དཀའ་ལས་བརྒྱབ་བྱས་འོས་ཤོག་བླུག་ག་འགྲོ་ཡས་ཀྱི་རྒྱུ་མཚན་གཅིག་འདི་ག་པར་ཐུག་གི་འདུག་ཟེར་ན། བོད་ནང་ལོགས་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་སྤུན་ཟླ་ཚོ་ལ་འོས་ཤོག་བླུག་ཡས་དང་དམངས་གཙོའི་ཆ་ཤས་ལེན་ཡས་ཀྱི་གོ་སྐབས་ཅིག་ཡོད་མ་རེད། ཁོ་རང་ཚོ་ལ་རེད་བ། དེ་འདྲའི་གནས་སྟངས་ཛ་དྲག་པོ་ཅིག་གི་འོག་ལ་བསྡད་བྱས་ཁོ་རང་ཚོ་ལ་དེ་འདྲའི་གོ་སྐབས་མེད་དུས་ཙམ་པ་ལ་ཁོ་ཚོའི་ཚབ་བྱས་བྱས་ང་རང་ཚོ་ད་རེས་འོས་ཤོག་བླུག་ཡས་གོ་སྐབས་དེ་ཟིན་ཐུབ་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་དང་ཁོ་ཅིག་ལས་འགན་གལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲའི་གི་བསམ་བློ་བཏང་མཁན་དཔེ་མ་སྲིད་པའི་མང་པོ་རེད་ཤག་ལགས་སེ། གཉིས་ནས་ཡང་ཅིག་ཀུན་སློང་གཞན་པ་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད་རིང་ང་རང་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། ཨ་ནི་ཅིག་སོ་སོའི་ཅིག་རྒྱལ་ཁབ་ཅིག་གི་འབངས་མི་སེར་ཟེར་དགོས་རེད། དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་འོས་ཤོག་བླུག་ག་འགྲོ་ཡས་དེ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ཅིག་འོས་མི་སུ་སླེབས་མ་སླེབས་ལ་མཐའ་མ་དེ་ལ་ཞེ་དྲག་ཁྱད་པར་མི་འདུག་དེ་འདྲས་གསུང་མཁན་དེ་འདྲས་མང་པོ་ཅིག་བྱུང་སོང་། མཐའ་མ་དེ་ལ་ཞེ་དྲག་རང་གི་ཁྱད་པར་མི་འདུག་ཡིན་ནའི་འོས་ཤོག་བླུག་ག་འགྲོ་ཡས་དེ་ང་རང་ཕ་གིའི་གྲངས་ཀ་ཅིག་ལ་ཕན་ཐོགས་པ་ཡིན་ནའི་འདི་གལ་ཆེན་པོ་བརྩི་གི་ཡོད་བསམ་བྱས་དེ་འདྲས་འགྲོ་མཁན་ཡས་དཔེ་མ་སྲིད་པའི་མང་པོ་བྱུང་ཤག་རེད་བ། ལགས་སེ། བྱས་ཙང་དེ་འདྲས་ཀྱི་ཡང་ང་རང་ཚོ་ལ་ཅིག་འགྱུར་བ་གཏང་དགོས་ཡས་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད་བསམ་གྱི་འདུག་ད་རིང་། ལགས་སེ། སྒྲིག་འཛུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ད། ང་རང་ཚོ་འོས་བསྡུ་ལྷན་ཁང་གི་ཅིག་ཕྱག་ལས་དཔེ་མ་སྲིད་པའི་ཡག་པོ་གནང་ཡོད་རེད། ད་མ་འོངས་པ་ལ་བསམ་བློ་བཏང་དུས་ཙམ་པ་བལ་ཡུལ་ནང་ལོགས་ལ་ང་ཚོ་འོས་ཤོག་བླུག་ཐུབ་ཡོད་མ་རེད། འོས་ཤོག་བླུག་ཐུབ་བྱས་གང་གྲངས་ཀ་བརྒྱབ་ཐུབ་ཡོད་མ་རེད་རེད་བ། དཀའ་ངལ་སྔོན་འགྲོ་དང་དངོས་གཞི་བར་ལ་དེ་འདྲས་ཀྱི་ཁྱད་པར་ཅིག་བྱུང་བསྡད་ཡོད་རེད། ཨ་ནི་འབྲུག་ནང་ལོགས་ལ་ཡང་དཀའ་ངལ་འཕྲད་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མང་པོ་དེ་མ་འོངས་པ་ལ་མེད་པ་ག་འདྲས་བཟོ་ཐུབ་ཀྱི་འདུག་བས། དེ་འདྲས་ཀྱི་དཀའ་ངལ་ཅིག་བསམ་བློ་བཏང་ཡ་འདུག་གཉིས་ནས་ཆབ་སྲིད་ཀྱི་ཚོགས་པ་མེད་པ་དེ་གིས་ང་ཚོ་དཀའ་ངལ་ཆེན་པོ་འཕྲད་ཡོད་རེད་བསམ་གྱི་འདུག་རྒྱལ་ཁབ་ག་བ་ཡིན་པ་ཡིན་ནའི་ཆབ་སྲིད་ཚོགས་པའི་དམངས་གཙོ་ཡང་དག་པ་ཟེར་དུས་ཆབ་སྲིད་ཚོགས་པ་དགོས་ཀྱི་རེད་བ། ང་ཚོ་རིམ་པས་བགྲོ་གླེང་ཞུ་ཡིན། གཏམ་འདི་བར་དུ་དེ་ང་ཚོ་ཀརྨ་ཡེ་ཤེས་ལགས་མཐུད་ཐུབ་སོང་། བྱས་ཙང་ཀརྨ་ཡེ་ཤེས་ལགས་ལ་ངས་བཀའ་འདྲི་གཅིག་གཉིས་ཞུ་ཡ་ཡིན། རྩ་བའི་རྣམ་པ་གཉིས་ཀ་འདི་ཐོག་ལ་ཡ་གལ་སྲིད་དགོངས་ཚུལ་མ་མཐུན་པ་འདི་འདྲ་ཡོད་ན་ཕར་ཚུར་རྣམ་པ་ཚོ་གཅིག་གསུང་ཡས་འདི་གཅིག་གྱུར་ཅིག་གསུང་རོགས་གནང་། ཀརྨ་ཡེ་ཤེས་ལགས་ད་གིན་གོང་དུ་ད་ལྟ་བསྟན་འཛིན་རྡོ་རྗེ་ལགས་ཀྱིས་དཔེར་ན་འདས་པའི་འོས་བསྡུ་འདི་གི་ད་བརྒྱུད་རིམ་འདི་གི་བོད་མིའི་དམངས་གཙོའི་གི་ད་ཅིག་བརྒྱུད་རིམ་འདི་ད་ག་ལ་གང་འཚམ་གྱི་ད་ཕལ་ཆེར་ངས་གོ་བ་ནོར་མེད་ན་ད་ཅིག་ག་རེ་ཟེར་འདི་ནས་ཅིག་དམངས་གཙོའི་ཐོག་ལ་ཡ་ཆ་ཤས་ལེན་སྟངས་འདི་གི་ཡག་པོ་བྱུང་བ་ཅིག་ལ་ཕལ་ཆེར་ངོས་འཛིན་གནང་གི་ཡོད་པ་སོགས་ཅིག་བཀའ་གནང་སོང་། ཨ་ནི་ཀརྨ་ཡེ་ཤེས་ལགས་ཀྱིས་ཅིག་གི་གནས་སྟངས་དེ་འདྲས་ཅིག་ལ་ཡང་ངོས་འཛིན་གཅིག་གྱུར་གནང་གི་ཡོད་དང་ཡང་དེའི་ཐོག་ནས་ད་དུང་ང་ཚོ་ཅིག་མང་གཙོ་ཆ་ལག་ཡོངས་སུ་རྫོགས་པ་ཚང་བ་བྱེད་པ་ལ་ཡང་ཅིག་ཆབ་འབངས་ཀྱི་ངོ་བོའི་ཆ་ནས་ཅིག་རྒྱལ་ཁབ་ཀྱི་དབུ་ཁྲིད་གདམ་གྱི་ཡོད་པའི་གི་ཚོར་བ་དང་དེ་འདྲས་ཅིག་ཡོང་དགོས་ཡ་ཅིག་གི་ངོས་འཛིན་གནང་གི་ཡོད་ན་མེད་ན་ག་འདྲས་ན། ད་ལྟ་ང་ཚོ་ད་འདས་ཟིན་པའི་འོས་བསྡུ་ལས་རིམ་འདི་ང་ཚོ་གི་ལྟོས་ས་ལྟོས་ཚོགས་ལ་དཔག་པའི་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད། ད་ཆ་བཞག་པ་ན་ང་ཚོ་སྐྱབས་བཅོལ་ལུང་པར་གནས་ཡོད་རེད། གཞན་དབང་སྟབས་བསྟུན་རེད། དཀའ་ངལ་མང་པོ་བྱུང་བ་སོང་། འདི་འདྲ་བསྟན་པ་བསྟུན་པ་ཡིན་ན་ད་རེས་འོས་བསྡུ་ལས་རིམ་འདི་ཤིན་ཏུ་ནས་ཡག་པོ་དང་ཚགས་ཚུད་པོ་བྱུང་བ་རེད། ད་དུང་ག་ལབ་རེད། ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཡར་རྒྱས་བཏང་ཡག་གི་ལམ་ཁ་མང་པོ་ཡོད་རེད། དཔེ་ཆ་བཞག་པ་ན་ད་ངས་ཨ་ད་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་སྐབས་ཆ་བཞག་མི་མང་པོ་བསམ་བློ་ནང་ད་རེས་བརྒྱ་ཆ་ཆེན་པོ་ཞེ་པོ་ཅིག་འོས་བླུག་གི་རེད་བསམ་པ་རེད་དེ། གང་ལྟར་མང་ལྟར་བརྒྱ་ཆ་68་དང་60་མ་ཟིན་མ་གཏོགས་ཆ་ཤས་ལེན་ཐུབ་ཡོད་མ་རེད། དེ་ག་ནང་བཞིན་ཉེ་ཆར་ཨ་ད་དབུས་གཙང་སྤྱི་འཐུས་ཀྱི་བར་མའི་འོས་བསྡུ་སྐབས་སུ་ཆ་ཤས་དེ་ཤིན་ཏུ་ནས་སྐྱོ་པོ་ལེན་པ་སོང་། མི་མང་གིས་ང་ཚོ་ཨ་གསར་དེ་ལེན་པ་བྱས་དུས་རྒྱུན་དུ་ནས་འོས་བླུག་ཡ་གཅིག་པུ་ཙམ་མ་ཡིན་པའི་འོས་བླུག་པའི་མཉམ་དུ་རང་གི་འོས་འཕེན་སའི་གི་གང་ཟག་འདི་གིས་ག་འདྲས་ཕྱག་ལས་གནང་གི་འདུག་འདི་ལས་སྟངས་འཛིན་ནན་པོ་དགོས་ཡ་དེ་ང་ཚོ་ལྟ་དགོས་རེད་བསམ་འདུག་དཔེ་ཆ་བཞག་ན་ཆབ་སྲིད་ཚོགས་པའི་ལམ་ལུགས་ཡོད་པ་ཆ་བཞག་པ་ན་ཆབ་སྲིད་ཚོགས་པའི་གང་ཟག་གཅིག་གིས་ཆབ་སྲིད་ཚོགས་པའི་སྒྲིག་འཛུགས་འདི་གིས་བཏོན་པའི་མི་དེ་ལ་ཡ་སང་ཉིན་ལས་ཀ་ཡག་པོ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ག་འདྲས་བྱེད་ཀྱི་འདུག་ཚང་མ་ཆབ་སྲིད་ཚོགས་པའི་གི་འདི་ལ་ཡ་ལྟ་རྟོག་བྱས་བྱས་མ་འོངས་པ་ རྐུབ་བཀྱག་མ་རག་ཡ་གི་སྤྲད་དང་མ་སྤྲད་བྱས་སོང་བའི་འགན་འཁྱེར་གྱི་རེད་བ། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་སྔོན་འགྲོའི་གི་འོས་གཞི་དངོས་གཞིའི་གི་འོས་བསྡུ་བྱས་རྗེས་གང་ལྟར་མི་མང་གི་འོས་བླུགས་པའི་གང་ཟག་དེ་ལ་ཅིག་སྟངས་འཛིན་ཡོད་པ་འདྲ་བོ་ཅིག་ལ་ཡ་དངོས་སུ་དྲ་གི་སྟངས་འཛིན་གསལ་པོ་མེད་པ་ཅིག་དང་མ་འོངས་པ་100%་རྒྱ་ཆེ་མང་ཚོགས་ངོས་ནས་འོས་འཕེན་ཡ་ལས་གལ་ཆེ་དེ་འོས་འཕེན་སའི་གང་ཟག་ཅིག་གི་སུ་ཡིན་པ་ནི་སྤྱི་འཐུས་ཡིན་པ་ན་འདྲ་བཀའ་བློན་ཁྲི་པ་ཡིན་པ་ན་འདྲ་ཕྱག་ལས་ག་རེ་གནང་འདི་ལ་ཡང་སྟངས་འཛིན་ནན་པོ་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་བྱས་ཙང་ནས་བཀའ་མོལ་ལ་ངས་མུ་མཐུད་འདི་བཀའ་འདྲི་ཞུ་ན་གསལ་པོ་གསན་གྱི་ཡོད་ན། ད་ད་ལྟ་གོང་དུ་སྲིད་དོན་ཚོགས་པའི་སྐོར་དེ་བཀའ་མོལ་གནང་དུས་ཙང་ནས་ད་ད་བར་དུ་སྲིད་དོན་ཚོགས་པ་འདི་གས་དེ་འོས་བསྡུ་ནང་ལ་ཡ་ད་གཞུང་འབྲེལ་ཐོག་ནས་ཅིག་མཉམ་ཞུགས་གནང་ཡས་ཀྱི་ཆ་རྐྱེན་དེ་བཅའ་ཁྲིམས་ཐོག་ནས་བྱེད་མ་ཐུབ་པ་རེད། ད་འདི་ཐོག་ལ་ཡ་མི་ཚོ་འགྲེལ་བཤད་རྒྱག་ཡས་དེ་ལ་ཡ་ཅིག་བཙན་བྱོལ་གནས་སྟངས་ཀྱི་ཆ་ནས་ཆབ་སྲིད་ཚོགས་པའི་གི་འོས་བབ་ཡོད་མ་རེད། ད་འོས་འཚམ་ཡོད་མ་རེད། དེ་འདྲའི་གི་བགྲོ་གླེང་ཡོང་བསྡད་ཀྱི་ཡོད་རེད། འདི་ཐོག་ལ་ཡ་ཁྱེད་རང་གིས་དགོངས་ཚུལ་བྱས་པ་ཡིན་ན་སྲིད་དོན་ཚོགས་པ་ཅིག་བྱུང་བ་ཡིན་ན་བཙན་བྱོལ་བོད་མིའི་གི་ཆབ་སྲིད་ལམ་ལུགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལྷག་པར་དུ་མང་གཙོའི་གི་མདུན་སྐྱོད་དེ་ནུས་པ་ཆེ་རུ་འགྲོ་ཡས་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་མ་སོང་ན་གཙོ་བོ་དེ་ག་རེ་གནང་ཐུབ་རེད་དགོངས་ཀྱི་འདུག་དཔེར་ན་ཆ་བཞག་པ་ན་ད་ལྟའི་གནས་སྐབས་འདི་ལ་ཡང་ད་མི་མང་ནས་ཐད་ཀར་འོས་འདེམས་བྱས་པའི་གི་སྤྱི་འཐུས་44་ཡོད་རེད། སྤྱི་འཐུས་44་འདི་གི་སྐབས་སྐབས་ལ་འཛིན་སྐྱོང་གི་ཐོག་ལ་རྒྱབ་སྐྱོར་གནང་སྟེ་འཛིན་སྐྱོང་གི་ཐུགས་འགན་འཁྱེར་དགོས་པ་རེད། སྐབས་སྐབས་ལ་འཛིན་སྐྱོང་གི་ལས་ཀ་ལ་དྲི་བ་དང་གླེང་སློང་བྱས་རྗེས་ཕྱོགས་འགལ་ཚོགས་པའི་གི་ལས་འགན་འཁྱེར་དགོས་པ་ཟེར། ད་མི་གང་ཟག་གཅིག་གིས་སོ་སོ་རྣམ་དཔྱོད་བེད་སྤྱད་ཕྱོགས་གཅིག་ཕར་འཁྱེར་གི་ཏོག་ཙམ་ཅིག་ཁག་པོ་ཆགས་བསྡད་ཡོད་རེད། འདི་ཡིན་ཙམ་པ་ལ་ཆབ་སྲིད་ཚོགས་པའི་ལམ་ལུགས་བྱུང་བ་ན་ཏན་ཏན་ཨ་ནི་སོ་སོའི་གི་ག་བ་ལ་ཡ་ག་འདྲས་བྱེད་དགོས་ཀྱི་འདུག་ལྟ་བ་འཛིན་བྱས་ལངས་ཕྱོགས་འཛིན་བྱས་འགྲོ་ཡ་ཡོད་རེད། ད་སྤྱི་འཐུས་44་ཚང་མ་ལ་ཡ་སྤྱི་འཐུས་སོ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 ་གིས་ངས་འདི་བྱེད་དགོས། ངས་ལས་ཀ་འདི་བྱེད་ཀྱི་བསམ་པའི་དགོངས་པ་རྒྱ་ཏན་ཏན་རྒྱ་ཡོད་སྲིད་ཀྱི་རེད་དེ། གང་ལྟར་ཆབ་སྲིད་ཚོགས་པ་ནང་བཞིན་གྱི་སོ་སོའི་གི་ལོ་ལྔ་གི་འཆར་གཞི་དང་སྲིད་བྱུས་འདྲ་མཚུངས་འདི་རྩ་བ་ནས་མེད་པ་སོང་ཙང་འདི་ལ་ཡ་སང་ཉིན་ཅིག་གི་སྤྱི་འཐུས་ཆགས་ཡས་ཀྱི་འགན་ཆེན་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ལས་ཀ་གང་ཅིར་བྱེད་དང་མ་བྱེད་ཀྱི་སྟངས་འཛིན་གནང་ཡ་ལ་དེ་འདྲའི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཅིག་ཡོད་རེད། ད་སྔོན་མ་99་ལོ་ལ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གཞོན་ནུ་ལྷན་ཚོགས་ལ་བཀའ་གནང་བ་ནང་བཞིན་99་ལོ་ལ་བོད་རྒྱལ་ཡོངས་ཚོགས་པ་དབུ་བརྙེས་པ་རེད་དེ། དབུ་བརྙེས་པ་ཙམ་ནས་ཚར་བ་དེ་ཨ་ད་བར་ལོ་སྟོང་ཚད་དེ་ཕྱིན་པ་རེད་དེ། ད་ལྟ་གྲོས་ཚོགས་ཀྱི་ནང་ལོགས་ནས་ཨ་ད་ག་ད་འདིའི་ཐོག་ལ་ཡ་ང་ཚོ་ཏན་ཏན་གྲོས་ཚོགས་དང་འོས་བསྡུ་ལས་ལམ་ལུགས་ནང་ལོགས་ལ་ཡ་ཆབ་སྲིད་ལམ་ལུགས་དེ་ཐད་ཀར་སྟོན་ཐུབ་མེད་པ་སོང་ཙང་ཨ་ད་གནས་སྐབས་སུ་བྱུང་ཡོད་མ་རེད། ད་ལྟ་མ་འོངས་པ་ག་འདྲ་བྱེད་འོང་ཟེར། མ་འོངས་པ་ང་ཚོ་ཏན་ཏན་ད་ང་ཚོ་རིམ་པས་ཀྱི་དམངས་གཙོའི་གི་འགྱུར་བ་དེ་ཆེན་པོ་ཞེ་པོ་ཕྱིན་བྱས། ད་སྔོན་མ་ཡིན་པ་ན་རྒྱལ་བ་རིན་པོ་ཆེ་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད། ད་ང་ཚོ་ཆབ་སྲིད་ཀྱི་འགོ་ཁྲིད་དེ་མི་མང་གིས་འོས་འདེམས་བྱས་པའི་ཐད་ཀར་མི་ཚོ་སོང་ལ་ཏན་ཏན་དེ་འདྲའི་སྒང་ལ་གོམ་པ་སྤོ་ཡག་གི་བསམ་བློ་བཏང་ཡག་གི་གཞི་ཅིག་མེད་འགྲོ་བསམ་གྱི་འདུག་ལགས་སེ། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་དུ་བཙན་བྱོལ་བོད་མི་མི་མང་ཚོའི་དམངས་གཙོ་ཆ་ལག་ཡོངས་ཚང་བ་དེ་རྒྱུན་འཛིན་ཇི་ལྟར་བྱེད་པའི་སྐོར་ལ་ཡ་ཐད་ཀར་དུ་བྱས་བགྲོ་གླེང་ཞུ་གི་ཡོད། གང་ཚང་ནས་ང་ཚོའི་ད་ཅིག་ལས་རིམ་གཟིགས་མཁན་རྣམ་པ་ནས་ཨ་ནི་ཞལ་པར་ཐོག་ནས་བཀའ་འདྲི་ཞུ་ཡས་ཡོད་པ་ཡིན་ན་ཞལ་པར་ཞུ་ཡས་དུས་ཚོད་དེ་འགོ་འཛུགས་ཞུ་གི་ཡིན། འདི་བར་དུ་དེ་ང་ཚོ་རླུང་འཕྲིན་དང་བརྙན་འཕྲིན་གྱི་ད་ཅིག་དུས་ཚོད་སོགས་ངོ་སྤྲོད་ཀྱི་གནས་ཚུལ་ཐུང་ཐུང་ཅིག་འདི་ཅིག་ཨ་ལས་གཟིགས་རོགས་གནང་། རྣམ་པ་གཉིས་ངས་ད་ཅིག་འབོད་སྐུལ་ཞུ་ཡས་ལ་ཡ་བཀའ་ལན་ཕྲན་བུ་ཐུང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 ་གནང་རོགས་ཅེས་འབོད་སྐུལ་ཞུ་ཡས་ཡིན། དེ་ནས་ད་ཅིག་མང་གཙོའི་སྤྱི་ཚོགས་ནང་ལ་ཡ་ད་གཞུང་དང་མི་མང་གི་འབྲེལ་ཟམ་འདི་ད་གཙོ་བོ་བཟོ་མཁན་གཅིག་དེ་གསར་ཤོག་དང་གསར་འགྱུར་བརྒྱུད་ལམ་ཆགས་བསྡད་ཀྱི་ཡོད། ད་འདི་ན་ད་ང་བཙན་བྱོལ་བོད་མི་ནང་ལ་གསར་ཤོག་ཅིག་ག་ལ་གང་འཚམ་ཅིག་ཡོད་རེད་དེ། དེ་ཚོའི་ངོས་ནས་ད་བར་དུ་ད་ཅིག་གཞུང་དང་མི་མང་གི་འབྲེལ་ཟམ་དེ་བྱེད་ཐུབ་ཡས་ལ་ཡ་འགན་དེ་ཆ་ཚང་ཅིག་འཁྱེར་ཐུབ་པ་ཅིག་རྣམ་པ་གཉིས་གཟིགས་ངོས་འཛིན་གནང་གི་ཡོད་མེད་ན། གལ་སྲིད་མེད་པ་ཡིན་ན་ཡོད་པ་དེ་ལ་ཡོད་པ་བཟོ་ཡས་ལ་ཡ་ཐབས་ལམ་དེ་ག་རེ་ཡོད་དགོངས་ཀྱི་འདུག་དང་པོ་དེ་བསྟན་འཛིན་རྡོ་རྗེ་ལགས་གསུང་རོགས་གནང་། ད་ང་རང་ཚོ་སྤྱི་ཚོགས་དེ་ཆུང་ཆུང་ཅིག་ལ་དཔག་པའི་ཨ་ནི་ཡང་མཐུན་རྐྱེན་ཉུང་ཉུང་ལ་དཔག་པའི་གི་ད་ད་ལྟ་བར་དུ་ཡིན་ན། ང་རང་ཚོ་ལ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་གིས་ཅིག་དམངས་གཙོའི་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་དམངས་གཙོའི་མདུན་སྐྱོད་དེ་ཆེ་རུ་བཏང་ཡ་ལ་གང་དྲག་དྲག་ཅིག་དང་ད་ཅིག་ཚགས་ཚུད་པོ་ཏན་ཏན་ལས་ཀ་ཡག་པོ་ཅིག་བྱས་ཡོད་རེད་བསམ་གྱི་འདུག་ད་ད་དུང་ཡིན་ན་ཡང་མུ་མཐུད་ནས་ཅིག་ལས་ཀ་དེ་རྒྱ་ཆེ་རུ་བཏང་ཡ་དང་གཏིང་ཟབ་ཏུ་བཏང་ཡ་དེ་འདྲས་ཀྱི་ཆེད་དུ་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་གནད་འགག་གཅིག་གཉིས་ཅིག་འདུག་དང་པོ་དེ་ལ་ཆ་བཞག་པ་ཡིན་ན་ག་རེ་འདུག་ཟེར་ན། གཞུང་ད་ཅིག་དམངས་གཙོའི་ཡན་ལག་འདི་གའི་ཚང་མའི་གི་ལས་འགན་གཙོ་བོ་ཐུག་ས་ བསྟན་རྡོ་རྗེ་ལགས་ངས་བཀའ་འདྲི་ཞུ་ཡ་ཅིག་ཡོད་རེད་པ། གསར་ཤོག་དེ་ཚོའི་གི་འདི་འགན་འདི་འཁྱེར་ཐུབ་ཀྱི་ཐུབ་ཀྱི་མི་འདུག་འཁྱེར་ཐུབ་ཀྱི་མེད་པ་ཡིན་ན་ཡོད་པ་བཟོ་ཡ་ལ་ཐབས་ཤེས་ག་རེ་ཡོད་རེད། གསར་ཤོག་འདི་གའི་འདི་གི་འགན་དྲང་པོ་བཤད་པ་ཡིན་ན་ད་ལྟ་བར་དུ་འགན་གང་དྲག་དྲག་ཅིག་འཁྱེར་སོང་རེད་པ། ཡིན་ནའི་ད་ད་དུང་ཡིན་ན་ཡང་མ་འདང་བའི་ཆ་ཏན་ཏན་ཡོད་རེད་བསམ་གྱི་འདུག་འདི་གནད་འགག་ཅིག་ག་རེ་རེད་འདུག་ཟེར་ན་ཕྱི་གསལ་ནང་གསལ་དེ་ཤུགས་ཆེ་རུ་བཏང་ཡས། དྲི་བ་བཏང་ཡས་ཅིག་ཡོད་རེད་པ། དྲི་བ་བཏང་ཡས་ལ་ད་ལྟ་བར་དུ་གསར་ཤོག་ཁ་ཤས་ཁྲོད་ལ་ཡིན་ནའི་རེད། ང་རང་ཚོ་ཅིག་ག་ཚོ་དྲིལ་བསྒྲགས་ཀྱི་ཁྲོད་ལ་སྐབས་རེ་དྲི་བ་བཏང་ཡས་ལ་ཐེ་ཚོམ་བྱེད་ཡས་ཀྱི་གཤིས་ཀ་ཅིག་ད་སྤྱིར་བཏང་བོད་པའི་དྲིལ་བསྒྲགས་ཡིན་པ་སོང་ཙང་དྲི་བ་བཏང་ཡས་ལ་ཐེ་ཚོམ་བྱེད་ཡས་དེ་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དྲི་བ་བཏང་ཡས་ཀྱི་ཐེ་ཚོམ་དེ་ཆུང་བཏང་བྱས་ཅིག་དྲི་བ་དཔེ་ཁོ་ར་ཕྱི་གསལ་ནང་གསལ་དང་ཨ་ནི་ཞེད་སྣང་མེད་པའི་ཐོག་ནས་དྲི་བ་བཏང་ཡས་དེ་གྲོས་ཚོགས་ཀྱི་འཐུས་མི་ལ་ཡིན་ནའི་འདྲ། འཛིན་སྐྱོང་ཁག་ལ་ཡིན་ནའི་འདྲ། འདི་དྲི་བ་བཏང་བྱས་འདི་གི་ལན་ག་རེ་ཡིན་པ་དེ་མང་ཚོགས་ལ་ཟ་བདེ་བོ་འཐུང་བདེ་བོ་བཟོ་ཡས་ཅིག་ཡོད་རེད་པ། འདི་དེ་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་ དེ་ནས་ང་ཚོ་ཞལ་པར་གནང་མཁན་ཁག་ཅིག་ང་སྔོན་ལ་ང་ཞལ་པར་ཞུ་གི་ཡིན། དང་པོ་དེ་རྡ་རམ་ས་ལ་ནས་ཚེ་རིང་རྡོ་རྗེ་ལགས་ཀྱིས་ཞལ་པར་གནང་། ད་ག་ནང་བཞིན་བཀའ་བློན་སྦུག་ནས་ཚང་མ་དཔལ་འབྱོར་ལགས་ཀྱིས་ཞལ་པར་གནང་གི་འདུག་རྣམ་པ་གཉིས་རིམ་པས་བྱས་ནས་ཨ་ནི་དྲི་བ་ཡིན་ནའི་དེ་ཐུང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 ་བྱས་གསུང་རོགས། དང་པོ་དེ་རྡ་རམ་ས་ལ་ཚེ་རིང་རྡོ་རྗེ་ལགས་གསུང་རོགས་གནང་། ལགས་སོ། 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 ཨ་ནི་ངས་བསྟན་འཛིན་རྡོ་རྗེ་ལ་དྲི་བ་ཞུ་གི་ཡིན། ཨ་ནི་བསྟན་འཛིན་རྡོ་རྗེ་གིས་ད་ལྟ་ཨ་ནི་ད་ལྟ་བར་དུ་ང་ཚོའི་ཨ་ནི་གཞུང་དེ་ད་ཆོས་སྲིད་ཟུང་འབྲེལ་གྱི་གཞུང་ཅིག་ཡིན་པ་ཡིན་ཙང་ཨ་ནི་ཐད་ཀར་ཅིག་གཞུང་ལ་སྐྱོན་བརྗོད་བྱེད་ཡ་དང་དེ་རིགས་ཐོག་ན་ཅིག་འགོག་རྐྱེན་ཅིག་འཕྲད་ཡོད་རེད་ཅེས་གསུངས་སོང་། ཨ་ནི་ད་དོན་དེ་ཨ་ནི་ཅིག་གནས་སྐབས་ན་ཅིག་ག་རེ་བྱས་ན་དཔེ་ཅིག་ཡག་པོ་ཅིག་ཆགས་རེད་ཟེར་གསུངས་སོང་། ཨ་ནི་ཁྱོད་རང་གི་ཨ་ནི་དགོངས་ཚུལ་བྱས་ཡིན་ན་ཨ་ནི་ང་ཚོའི་གཞུང་ལ་དངོས་གནས་ཅིག་སྤྱིར་བཏང་གི་སྐྱོན་བརྗོད་བྱེད་ཡ་ལ་ཅིག་ཐད་ཀར་ག་རེ་ཟེར་ད་སྐྱོན་བསམ་ཟེར་ན་དེ་འདྲ་བྱེད་ཡ་ལ། ཨ་ནི་གནད་དོན་ཆེ་ཤོས་ཅིག་ལ་ཨ་ནི་ག་འདྲ་ག་འདྲ་ཅིག་ཨ་ནི་ག་རེ་ཟེར་དགོས་རེད་བཤད་ཡོད་ས་རེད་བསམ་འདུག་དེའི་ཐོག་ཁྱེད་རང་གིས་ཨ་ནི་ཅིག་གསུངས་གནང་རོགས། ལགས་སོ། བསྟན་རྡོར་འདི་ལན་འདི་ཨ་ལས་དང་པོ་མ་གནང་གོང་འདི་ཚང་མ་དཔལ་འབྱོར་ལགས་འདི་གསུང་རོགས་གནང་། ལགས། ཚང་མ་དཔལ་འབྱོར་ལགས། ཚང་མ་དཔལ་འབྱོར་ལགས་ཞུ་ཡོད་ན་ལགས། ཚང་མ་དཔལ་འབྱོར་ལགས་ཕལ་ཆེར་ང་ཚོ་ཞལ་པར་འདི་བརླགས་པ་འདྲ་བྱས་ཙང་བསྟན་རྡོ་རྗེ་ལགས་ད་ལྟ་གོང་དུ་བཀའ་འདྲི་གནང་བ་དེ་ལ་ལན་ཐུང་ཐུང་གསུང་རོགས་གནང་། ལགས་སོ། ད་ལྟ། འདི་གི་ད་གང་ལྟར་ངས་ཞུ་ཡས་དེ་དེ་འདྲས་ཀྱི་འགྱུར་བ་བཟང་ཕྱོགས་ལ་འགྲོ་ཡས་ཀྱི་རེ་བ་ཅིག་ཡོད་རེད་ཞུ་ཡས་ཡིན་རེད་བ། བྱས་ཙང་ད་རིང་ང་རང་ཚོ་བསམ་བཏང་བ་ཡིན་ན་ད་ལྟའི་ཆ་ལ་ཨ་ནི་སྲིད་གཞུང་གི་ཕྱག་ལས་གནང་སྟངས་དང་དེ་འདྲས་ཀྱི་ཐོག་ནས་ད་བཟང་ཕྱོགས་ཀྱི་ཆ་དེ་གས་དེ་བཤད་མ་དགོས་པ་བྱས་དེ་གས་ད་ཡག་ཐག་ཆོད་ཡིན་པ་བྱས་རེད་བ། ད་ལྟ་བར་དུ་ལོ་50་རིང་ག་ལ་འཐབ་རྩོད་མུ་མཐུད་ནས་འགྲོ་ཐུབ་པ་ད་ག་རང་ཁོ་ར་དཔེ་མ་སྲིད་པའི་གཟི་བརྗིད་ཆེན་པོ་ཅིག་དང་དེ་འདྲས་ཅིག་རེད་བསམ་གྱི་འདུག་ད་ང་རང་ཚོ་ཅིག་སྐྱོན་བརྗོད་ཟེར་དུས་ཙམ་པ་ལ་ཚིག་འདི་ག་ཟེར་དགོས་རེད། སྐབས་རེ་ཚ་བོ་འདྲ་བོ་ཅིག་མཐོང་བསྡད་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་ད་སྐྱོན་བརྗོད་མ་ཡིན་པ་གཙོ་བོ་དྲི་བ་ཞུས་པ་ཡིན་ན་རེད་བ། ད་ལྟའི་ཆ་ལ་ང་རང་ཚོ་འགྱུར་བ་གཏང་དགོས་ཡས་ཀྱི་ཟེར་ནའི་རེད། གནད་འགག་ཆེ་ཤོས་འདྲ་བོ་དེ་ད་ག་པར་ཐུག་བསྡད་འདུག་ཟེར་ན། རྩ་བའི་བཙན་བྱོལ་གྱི་སྒྲིག་འཛུགས་དང་སྒྲོམ་གཞིའི་ནང་ལོགས་ལ་འཛིན་སྐྱོང་གི་ལས་ཀ་དེ་གས་དེ་དཔེ་མ་སྲིད་པའི་ཡག་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ང་རང་ཚོ་འཐབ་རྩོད་ཀྱི་སྒང་ལ་ཨ་ནི་སྐབས་རེ་འཐུས་ཤོར་འགྲོ་གི་མེད་ན་བསམ་ཡས་དེ་འདྲས་ཀྱི་དྲི་བ་ཅིག་ཏན་ཏན་མང་པོ་ཅིག་གི་སེམས་ནང་ལ་ཡོང་བསྡད་ཀྱི་འདུག་བྱས་ཙང་ཨ་ནི་མ་འོངས་པ་ལ་བསམ་བློ་བཏང་དུས་ཙམ་པ་ལ་བོད་ནང་ལོགས་ཀྱི་ང་རང་ཚོ་རང་དབང་གི་འཐབ་རྩོད་དེ་སྒང་ལ་ང་རང་ཚོ་སྒྲིག་འཛུགས་ཀྱི་ཤུགས་ག་འདྲས་རྒྱག་དགོས་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ཨང་དང་པོ་ཅིག་བརྩི་རོགས་བྱེད་ཞུ་ཡ་ཡིན། དེ་ནས་རྡ་རམ་ས་ལ་ནས་ངག་དབང་བཀྲ་ཤིས་ལགས་ཞལ་པར་གནང་འདུག་ངག་དབང་བཀྲ་ཤིས་ལགས་གསུང་རོགས་གནང་། དྲི་བ་ཐུང་ཐུང་གནང་རོགས་གནང་། དུས་ཚོད་ཞེ་དྲག་ལྷག་མི་འདུག་ད་ལྟ་ཆོས་སྲིད་ཟུང་འབྲེལ། ཆོས་སྲིད་ཐ་དད་རེད་གསུངས་འདུག་དེ་དང་ཆོས་སྲིད་ཟུང་འབྲེལ་བྱས་ནས་ད་ལྟ་གཞུང་གིས་ཆོས་སྲིད་ཐ་དད་བྱས་ཡིན་ན། གལ་སྲིད། ད་ལྟ་འདི་སྔར་དང་མ་འདྲ་བའི་ཁྱད་ཆོས་འདྲ་བོ་ག་རེ་བྱུང་ན། ཆོས་སྲིད་ཟུང་འབྲེལ་ཟེར་ན་ག་འདྲ་ཅིག་ལབ་དགོས་རེད། ཆོས་སྲིད་ཟུང་འབྲེལ་མ་ཡིན་པ་ལབ་ན་ག་འདྲ་ཅིག་ཁྱད་པར་འདྲ་བོ་ག་རེ་ཕྱིན་ཡོད་རེད། སྔར་དང་མ་འདྲ་བའི་ཅིག་གསུང་རོགས་གནང་། ལགས་སོ། དེ་དྲི་བ་འདི་ལན་འདི་ཐུགས་སྲས་ཀརྨ་ཡེ་ཤེས་ལགས་གསུངས་ན་མདོར་བསྡུས་ང་ཕལ་ཆེར་སྐར་ཆ་ཕལ་ཆེར་25་ཙམ་ཞིག་མི་འདུག་འདི་ནང་གསུང་རོགས་གནང་། འདི་སྐོར་ལ་ངས་དམིགས་བསལ་གྱིས་འདི་ད་ངས་ཁྱེད་སྐད་ཆ་བཤད་མ་སོང་། དོན་དག་ཁྱེད་ཧ་གོ་མི་འདུག་ཡིན་པ་ཡིན་ནའི་ད་ལྟ་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཡང་ཆོས་སྲིད་ཟུང་འབྲེལ་མུ་མཐུད་གནས་བསྡད་ཡོད་རེད་ཞུ་ཡ་ཡིན། ང་རང་ཚོ་རྒྱལ་བ་རིན་པོ་ཆེ་འདི་འཛིན་སྐྱོང་དང་ཆབ་སྲིད་ཐོག་མཁན་འདི་མང་ཚོགས་འོས་འདེམས་བྱ་དགོས་དུས་རྩིས་སྤྲོད་གནང་བ་ནི་མ་གཏོགས། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཡང་ད་ཡང་ཆོས་སྲིད་ཟུང་འབྲེལ་འདི་མུ་མཐུད་གནས་བསྡད་ཙམ་པ་ལ་ཡང་འདི་ལ་ངེད་ཀྱི་དམིགས་བསལ་གྱི་འདི་ཡང་ད་འགྱུར་བ་ཕྱིན་པ་ངོས་འཛིན་ཞུ་གི་མེད། ད་ཡིན་ནའི་ང་ཚོའི་འགོ་ཁྲིད་ཆབ་སྲིད་ཀྱི་འགོ་ཁྲིད་འདི་མང་ཚོགས་འོས་འདེམས་བྱས་མི་ཞིག་ཡིན་ཙམ་པ་ལ་འདི་ཐོག་ལ་ཡང་ང་ལ་དམིགས་བསལ་གསལ་བ་གལ་ཞུ་ཡ་མེད། རེད། ད་གཙོ་བོ་དེ་ཆོས་ཀྱི་འགོ་ཁྲིད་དང་སྲིད་ཀྱི་འགོ་ཁྲིད་དེ་ཁ་ཁ་ཆགས་ཡོད་རེད་བ། ང་ཚོ་ད་དུས་ཚོད་རྫོགས་བྱས་ཏེ་ཞུ་མཚམས་བཞག་གི་ཡིན། གོང་དུ་ང་ཚོ་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་བོད་མི་མང་སྤྱི་འཐུས་ཀརྨ་ཡེ་ཤེས་ལགས་དང་ནིའུ་ཡོག་གྲོང་ཁྱེར་ནས་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པའི་འགན་འཛིན་ བསྟན་འཛིན་རྡོ་རྗེ་ལགས་གཉིས་རེད། རྣམ་པ་གཉིས་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་བོད་ཀྱི་ས་ཁུལ་ཁམས་སྐྱེ་རྒུ་མདོ་ཁུལ་དུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་གཅིག་ལྷག་སོང་བའི་དུས་ཡུན་དེའི་རིང་ལ་ཡང་འཛུགས་སྐྲུན་སླར་གསོའི་ལས་འཆར་ག་འདྲ་བྱུང་མིན་དེའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རྒྱུན་མ་བསྙེལ་བ་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་ལས་རིམ་གཟིགས་མཁན་དང་ཞལ་པར་གནང་མཁན་ཚང་མ་ལ་ཡང་ང་ཚོས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་གི་ཀུན་གླེང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚང་མ་ལས་རིམ་ཡ་གཟིགས་པ་དང་གསན་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་བཞུགས་གདན་འཇགས་དགོས། ཐུགས་རྗེ་གནང་།